བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་འགག་པ་སྐྱེ་མེད་པ་ཁྱབ་པ་མེད་པ་རྟག་མིན་པ་འོང་བ་མེད་པ་འགྲོ་མིན་པ་ཐ་དད་དོན་མིན་དོན་གཅིག་སྤྲོས་པ་ཉེར་ཞི་ཞི་སྟོན་པ་རྫོགས་པའི་སངས་རྒྱས་མ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ཡ་དེ། ད་དེ་ཡང་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ག་རེ་གསུངས་ཡོད་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་གདུང་བ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་ཡིན་པ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། སྡིག་པ་ཟེར་དེ་ཆུ་གིས་བཀྲུ་ཡ་ཡོད་མ་རེད། སྡིག་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ལས་ཀ་མ་རབས་བྱས་བཞག་རྒྱུ་དེ། ཁྱེད་རང་ཚོས་ལས་ཀ་མ་རབས་བྱས་བཞག་རྒྱུ་དེ་ཆུ་གིས་བཀྲུས་ནས་དག་འགྲོ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སྡིག་པ་བྱས་བཞག་རྒྱུ་དེའི་འབྲས་བུ་དེ་ལ་ང་ཚོ་ལ་སྡུག་བསྔལ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་མ་རབས་བྱས་བཞག་པའི་འབྲས་བུ་དེ་ལ་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དཀའ་ངལ་དེ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་ཡིད་བཞིན་ནོར་བུ་གི་ལག་པ་གིས་ཡར་ཁུར་ནས་ལེན་བཞག་ཡ་དེ་འདྲ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། སྟོན་པ་མཉམ་མེད་ཐུབ་པའི་དབང་པོའི་ཐུགས་རྒྱུད་ཀྱི་ཡོན་ཏན་དང་། རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་རྒྱུད་ཀྱི་མཁྱེན་པ་དང་བརྩེ་བའི་གི་དེ་འདྲའི་ཡོན་ཏན་ཚང་མ་ལོ། ང་ཚོ་ལ་མར་རྡོག་རྡོག་བྱས་ནས་སྤྲད་བཞག་ཡ་ཡོད་མ་རེད། ང་ཚོ་ལ་མར་དུ་སྣོད་ཀྱི་ནང་ལ་ཆུ་བླུགས་པ་ནང་བཞིན་མར་སྤྲད་ཡ་ཡོད་མ་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། འོ་ན་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་ཀྱིས་ཡང་དག་པའི་ལམ་བདེན་པ་ཅིག་བསྟན་གྱི་རེད། སོ་སོ་དེའི་བདེན་པ་དེ་ལ་བརྟེན་ནས་འགྲོ་ན་ག་རེ་ཆགས་ཀྱི་རེད་ཟེར། ཐམ་སྡིག་པ་ཟེར་ཞིག་འདུག་བ། སྡིག་པ་ཟེར་དེ་མེད་པ་བྱེད་ཐུབ་ཀྱི་རེད། སྡུག་བསྔལ་ཟེར་ཞིག་འདུག་བ། སྡུག་བསྔལ་ཟེར་དེ་སེལ་ཐུབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་ཅིག་འདུག་བ། དེ་ཡང་སོ་སོ་ལ་ཐོབ་ཐུབ་ཀྱི་རེད། ཐབས་ལམ་དེ་མ་གཏོགས་གཞན་པ་གང་ཅིག་ཡོད་མ་རེད་ཟེར། བྱས་ཙང་དེ་འདྲ་བྱེད་དུས་སྒང་ལ་བྱས་ཙང་། དཔལ་ལྡན་ཆོས་གྲགས་རེད། ཕྱོགས་གླང་རེད། ཅིག་རྒྱ་གར་གྱི་པཎྜི་ཏ་ཅིག་གིས། ཕྱི་རོལ་པ་དེ་ཚོ་ཆུ་བོ་གངྒཱ་ལ་འགྲོ་ནས་གཟུགས་པོ་བཀྲུས་ན་སྡིག་པ་དག་འགྲོ་གི་རེད་ཟེར་གོ་རོ། ཨ་ནི་ཁོང་གིས་ཨ་ནི་ཤེལ་དམ་གཅིག་གི་ནང་ལོགས་བཙོག་པ་གང་བླུགས། ཁ་ཕྱེ་བརྒྱབ་སྟེ་ཆུ་བོ་གངྒཱ་སོང་བཀྲུས་བསྡད་དེ། དེ་ཕྱི་རོལ་པ་དེ་ག་རེ་བྱེད་དགོས་ཟེར། ད་ཁྱོད་ངས་ཤེལ་དམ་དེ་གཙང་མ་བཟོ་གི་ཡོད། ཕྱི་ལོགས་གཙང་མ་བཟོ་གི་ཡོད། ནང་ལོགས་གཙང་མ་བཟོ། ནང་ལོགས་གཙང་མ་བཟོ་གི་ཡོད། ང་འདྲ་ཁྱོད་འདྲ་ནི་མི་ལྐུགས་པ་ཅིག་ཤེལ་དམ་གྱི་ནང་ལོགས་གཙང་མ་བཟོ་དགོས་ན་ནང་ཁ་ཕྱེ་ནས་ནང་ལོགས་ཆུ་བླུག་དགོས་རེད་མ་གཏོགས་དེ་ག་པར་ཡོང་གི་རེད་ཟེར། དེ་ན་ཁྱེད་རང་ཚོས་ཨ་ནི་ག་རེ་ཟེར་ན། སྡིག་པ་དེ་སེམས་ཀྱིས་བསགས་ཀྱི་ཡོད་རེད། སེམས་ཀྱིས་བསམ་བློ་ཅི་ཡང་མ་བཏང་ཕྱི་ལོགས་གཟུགས་པོ་བཀྲུ་གི་འདུག་བ། དེ་སྡིག་པ་དག་འགྲོ་ཟེར་གི་དེ་གཅིག་པ་རེད་བ་ཟེར། དེ་ལབ་དུས་སྒང་དེ་དེའི་ཐོག་ནས་ཁོང་ཚོ་རྩོད་པ་བཟོ་ཡ་དེ་འདྲ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོས་ཡང་མཚམས་མཚམས་ལ་སེམས་པ་ག་རེ་འགྲོ་གི་ཡོད་པ་དེ་བསམ་བློ་མ་བཏང་བ་བྱས་ཅིག་ཆོས་ཡིན་མདོག་མདོག་བྱེད་ཡ་མང་པོ་ཅིག་ཆོས་སུ་འགྲོ་གི་མི་འདུག་དེ་གཟབ་གཟབ་བྱེད་དགོས་འདུག་ཆོས་ཡང་དག་པ་ཅིག་ཡོང་དང་མ་ཡོང་ཟེར་དེ་གཙོ་བོ་དེ་ག་རེ་ལ་ཆགས་བསྡད་ཡོད་རེད་ཟེར་ན། བསམ་བློ་དེ་ལ་རག་ལས་བསྡད་ཡོད་རེད། བྱས་ཙང་ང་འདྲ་བོ་བྱས་ན་ཆོས་ཡག་པོ་ཤེས་ཀྱི་མེད། སློབ་སྦྱོང་ཡག་པོ་དེ་འདྲ་ཡང་མེད། མཁས་པ་དེ་འདྲ་ཡང་མིན། ཡིན་ན་ཡང་ག་རེ་བྱས་ནས་དེ་ལ་ཡོང་པ་ཡིན་ཟེར་ན། གཅིག་ང་ཚོས་ད་ལྟ་མང་པོ་ཅིག་ཧ་མ་གོ་ནས་མ་ཤེས་པའི་དབང་གིས་ཨ་ནི་ཡོང་བསྡད་པ་དེ་ང་རང་ཚོ་གཅིག་གིས་གཅིག་ལ་གྲོས་བསྡུར་བྱས་པ་ཡིན་ན་ཏོག་ཙམ་ཡག་རུ་མི་འགྲོ་བས། ཏོག་ཙམ་གསལ་རུ་མི་འགྲོ་བས། ལྷག་པར་དུ་ང་རང་ཚོ་ད། ལྟ་བའི་མིག་ཁོག་པའི་སྙིང་། ཚེ་འདས་ཀྱི་མགོན། འཆི་མེད་ཀྱི་སྐྱབས་རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་ལ་ནང་ཆོས་བགྲོ་གླེང་བྱས། ནང་ཆོས་སྦྱངས་ཟེར་སོང་དུས་སྒང་ལ་ཨོ་ད་ང་ཚོ་གི་ཅིག་དེ་འདྲའི་གི་ཐོག་ལ་ཏོག་ཙམ་ཏོག་ཙམ་ང་ཚོ་སོ་སོ་བྱེད་ཐུབ་ན་བསམ་གྱི་ཡོང་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་འདྲ་བོ་ཅིག་ཡིན་པ་ན་ཁྱེད་རང་ཚོ་ད་ཆོས་ཟེར་དེ་ག་འདྲས་ཅིག་བྱེད་དགོས་ཀྱི་རེད་ཟེར་དེའི་ཐོག་ལ་ང་ཚོ་དེ་རིང་བགྲོ་གླེང་བྱེད་ཀྱི་ཡོད་རེད། ཆོས་ཟེར་ཡ་དེ་ཆོས་སུ་འགྲོ་དང་མ་འགྲོ་ཟེར་ཡ་དེ། ཆོས་ཟེར་ཡ་དེ་ཆོས་སུ་འགྲོ་དང་མ་འགྲོ་ཟེར་ཡ་དེ་ཀུན་སློང་ལ་བལྟ་དགོས་ཀྱི་འདུག་བ། ཀུན་སློང་ཟེར་ན་ཧ་གོ་གི་འདུག་བསམ་བློ་བཏང་སྟངས་ལ། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི། དཔེར་ན་ཆ་བཞག་ན་ང་ཚོས། ཆོས་ཉིད་བདེན་པ་དམ་པས་གྲོལ་བར་འགྱུར་ཟེར། ཆོས་ཉིད་བདེན་པ་དམ་པས་གྲོལ་ཟེར་གི་གྲོལ་ཟེར་དེ་ག་རེ་ལས་གྲོལ་བ་རེད་ཟེར་ན། སྡུག་བསྔལ་ལས་གྲོལ་བ། ང་ཚོ་ཚང་མ་ལ་ཨ་ནི་སྡུག་བསྔལ་དགོས་ཀྱི་ཡོད་མ་རེད། ང་ཚོ་ཚང་མ་ལ་བདེ་བ་དགོས་ཀྱི་ཡོད་རེད། དྲང་པོ་བཤད་ན་ང་ཚོ་ཞོགས་པ་ཡར་ལངས་པ་ནས་དགོང་དག་མར་མ་ཉལ་བར་དུ་ལས་ཀ་བྱེད་ཡག་གི་དོན་དག་ཁོ་70%ཐམ་པ་དེ་སྐྱིད་པོ་ཡོང་ཡག་གི་དོན་དག་ལ་བྱེད་ཀྱི་ཡོད་རེད་མ་གཏོགས་སྡུག་པོ་ཡོང་ཡག་གི་དོན་དག་ལ་བྱེད་ཀྱི་ཡོད་མ་རེད་བ། ཡིན་ན་ང་ཚོ་ལ་ཁ་ཆག་འགྲོ་གི་འདུག་སྣ་རལ་འགྲོ་གི་འདུག་སྡུག་བསྔལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་བྱེད་སྟངས་ཤེས་ཀྱི་ཡོད་མ་རེད། བྱེད་སྟངས་མ་ཤེས་ཙང་ང་ཚོ་སྡུག་བསྔལ་དེ་ཡོང་བསྡད་ཡོད་རེད། ང་ཚོ་ལ་སྡུག་བསྔལ་དགོས་ཀྱི་ཡོད་མ་རེད་དེ། ང་ཚོ་སྡུག་བསྔལ་ཡོང་ཡག་གི་རྒྱུ་གོ་གྲུབ་བསྡད་ཡོད་རེད། དེ་རྒྱུ་གྲུབ་སོང་ན་འབྲས་བུ་རང་བཞིན་གྱིས་སླེབས་ཡོང་གི་ར། ང་ཚོ་ལ་བདེ་སྐྱིད་གོ་དགོས་ཀྱི་ཡོད་རེད་དེ། བདེ་སྐྱིད་ཀྱི་རྒྱུ་གོ་ང་ཚོ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་དུས་སྒང་ལ། ཞེ་འདོད་དང་ལག་ལེན་གཉིས་ཕྱིན་ཅི་ལོག་ལ་འགྲོ་ས་རེད། ཕྱིན་ཅི་ལོག་ཟེར་ན་འགྲིག་གི་ཧ་གོ་གི་ར། ཨ་ལོག་བརྒྱབ་སོང་རེད། ཁ་ཁ་ཆགས་ཚར་རེད། འདོད་རྒྱུ་གོ་བདེ་བ་འདོད། ལས་རྒྱུ་གོ་སྡུག་བསྔལ་ལས་དེ་རེད། ད་ལས་འདོད་རྒྱུ་གོ་བདེ་བ་འདོད་དགོས་རེད་ད། སྒྲུབ་རྒྱུ་གོ་ག་རེ་སྒྲུབ་དགོས་རེད། སྡུག་བསྔལ་གྱི་རྒྱུ་སྒྲུབ་བསྡད་དགོས་རེད། དེ་སྡུག་བསྔལ་གྱི་རྒྱུ་སྒྲུབ་ན་སྡུག་བསྔལ་ཡོང་གི་རེད་བ། དེ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་བཟློག་མི་ནུས་ཟེར་ལབ་རེད། དགོས་ཡ་གོ་ནི་ང་ཚོ་ལ་སྐྱིད་པོ་གོ་དགོས་གོ་རེད། ཡིན་ན་ལས་རྒྱུ་གོ་ནི་སྡུག་པོ་ཡོང་ཡ་རྐྱང་རྐྱང་ལས་ཀྱི་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། ང་རང་ཚོ་བདེ་བ་དགོས་ཀྱི་ཡོད་རེད། ང་རང་ཚོ་ལ་བདེ་བ་སྒྲུབ་ཡ་གི་ནུས་པ་ཡོད་རེད། ང་རང་ཚོ་ད་ལྟ་བདེ་བ་ཙམ་དུ་མ་ཟད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་གི་ལས་རྟེན་ཁྱད་པར་ཅན་ཅིག་རག་བསྡད་ཡོད་དུས་སྒང་ལ། ད་ང་ཚོ་དེ་འཕྲོ་བརླག་ལ་མ་བཏང་པའི་ཐོག་ནས་ཨ་ནི་ང་ཚོ་གིས་ཨ་ནི་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་སྒྲུབ་ལུགས་སྒྲུབ་སྟངས་དེ་ག་འདྲས་ཅིག་རེད་ཟེར་ན། བདེན་པ་དམ་པས་གྲོལ་བར་འགྱུར་ཟེར་གི་བདེན་པ་ཅིག་ཡོད་རེད་བ། ད་བདེན་པ་དེ་ག་འདྲས་ཅིག་རེད་ཟེར་དུས་སྒང་ལ། ཆོས་ཉིད་བདེན་པ་དམ་པས་གྲོལ་བར་འགྱུར་ཟེར་དུས་སྒང་ལ་སྤྱིར་བཏང་གི་གནས་ལུགས་ག་རེ་ཡིན་པ་དེ་ཧ་གོ་བ་ཅིག་ཟེར་གི་ཡོད་རེད་ད། དངོས་པོ་གནས་ཚུལ་གང་ཡིན་པ་དེ་ཧ་གོ་བ། སངས་རྒྱས་ཟེར་ལབ་ན་ཡང་དོན་དག་རྡོག་རྡོག་ང་ཚོ་ད་ལྟ་མགོ་འཐོམ་བསྡད་ཡོད། དྲང་པོ་བཤད་ན། མགོ་འཐོམ་རྒྱུ་དེ་ཕར་སངས་ནས་གནས་ལུགས་གང་ཡིན་པ་ག་འདྲས་ཅིག་ཡུལ་ག་འདྲས་ཅིག་ནས་འདི་གི་གནས་ལུགས་གང་ཡིན་པ་དེ་རྟོགས་སོང་པ་དེ་ལ་སངས་རྒྱས་ཟེར་ན་གང་ལྟར་དེ་ལབ་དགོས་རེད་ད། ད་གནས་ལུགས་གང་ཡིན་པ་དེ་ཧ་མ་གོ་ནས་དེའི་ཐོག་ལ་སྣང་བ་ཙམ་གྱི་དབང་གིས་དེ་ནི་རྟོག་བཏགས་དང་སྒྲོ་འདོགས་ཀྱི་དབང་གིས་བདེན་པར་འཛིན་ནས་བདེན་པའི་བདེན་འཛིན་གྱི་སྣང་བ་གི་ཚུལ་གྲུབ་བསྡད་པའི་སྒང་དེ་ལ་སེམས་ཅན་ཟེར་ལབ་དགོས་རེད། སངས་རྒྱས་དང་སེམས་ཅན་གཉིས་ཀྱི་ཁྱད་པར་འགྲོ་བ་དེ། སྤྱིར་བཏང་གི་ང་ཚོ་རྒྱུད་བླ་མ་ནང་ན་ཡོད་རེད་བ། སངས་རྒྱས་རྣམས། སེམས་ཅན་རྣམས་ནི་སངས་རྒྱས་ཏེ། སེམས་ཅན་ཚང་མ་སངས་རྒྱས་རེད་ཟེར་ལབ་རེད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་དངོས། ང་ཚོ་གི་རྒྱུད་ལ་སངས་རྒྱས་རུང་གི་ནུས་པ་དང་ང་ཚོ་གི་རྒྱུད་ལ་ཡེ་ཤེས་ཆོས་སྐུ་ཡོད་རེད་ཟེར་གི་རེད། ཡིན་ན་ཡང་ང་ཚོ་གི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཚུར་བསྒྲིབས་སོང་ནས་ང་ཚོ་ད་སངས་དེ་གི་དབང་གིས་ང་ཚོ་ད་ལྟ་མཐོང་གི་ཡོད་མ་རེད། ཉི་མ་གཅིག་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཕར་མེད་པ་ཆགས་སོང་ན་དེ་ཉི་མ་དེ་ལ་ང་ཚོ་སངས་རྒྱས་སོང་རེད། གྲོལ་སོང་རེད། རང་གྲོལ་ཟེར་ན། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། བྱས་ཙང་གི་ད་ང་ཚོ་གི་དེ་ནི་ཆོས་ཉིད་བདེན་པ་གོ་ག་རེ་རེད་ཟེར་དུས་སྒང་ལ། ད་བདེན་པ་ང་ཚོ་རྣམ་གཞག་བཤད་ཡོང་དུས་སྒང་ལ་ད་སྤྱིར་བཏང་གི་བདེན་པ་ལ་བདེན་པ་བཞི་ཟེར་གི་ཡོད་རེད། ཐོག་དང་པོ་དེ་ལ། སངས་རྒྱས་བཅོམ་ལྡན་འདས་མཛད་པ་12་ནང་གི་མཛད་པ་དགུ་པ་དེ་ག་རེ་རེད། མཛད་པ་12་ཤེས་ཀྱི་རེད་བ། དེ་ད་ཁྲ་ཁྲ་ཡོད་ཡིན་པ་ར། དྲང་བདེན་འདི་ཚོ་ད་ཁྲ་ཁྲ་ཡོད་ཀྱི་རེད། བྱས་ཙང་ཨ་ནི། དང་པོ་ག་རེ། དགའ་ལྡན་གནས་ནས་འཕོ་བ། དེ་ནས་ཡུམ་གྱི་ལྷུམས་སུ་ཞུགས་པ། དེ་ནས་སྐུ་བལྟམས་པ། བཟོ་བོའི་གནས་ལ་མཁས་པ། བཙུན་མོ་འཁོར་དུ་རོལ་བ། ཨ་ནི་ངེས་འབྱུང་དཀའ་བ་སྤྱད་པ། རེད། བཙུན་མོ་འཁོར་དུ་རོལ་བ། དེ་ནས་ངེས་འབྱུང་དཀའ་བ་སྤྱད་པ། དེ་ནས་རབ་ཏུ་བྱུང་བ། དེ་ནས་དཀའ་བ་སྤྱད་པ། དེ་ནས་སངས་རྒྱས་པ། བདུད་བཏུལ་བ། སངས་རྒྱས་པ། ཆོས་འཁོར་བསྐོར་བ། སྐུ་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད་བ། སངས་རྒྱས་པའི་དགུ་པ་དེ་སངས་རྒྱས་པ་ཆགས་ཀྱི་ཡོད་རེད་བ། ད་སངས་རྒྱས་སོང་ནས་ཁོང་སངས་རྒྱས་སོང་ནས་ང་ཚོ་ལ་ག་རེ་བྱས་པ་རེད་ད། སངས་རྒྱས་དེ་ག་བ་ལ་སངས་རྒྱས་པ་རེད། སངས་རྒྱས་ས་གོ་ག་བ་རེད། ས་ཆ་གོ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སའི་ས་ཆ་གོ་ག་བ་རེད། རྡོ་རྗེ་གདན་རེད། ཡ་ཡ། དེ་རྡོ་རྗེ་གདན་ལ་ཨ་ནི་ག་ཚོད་ནས་མཇལ་མྱོང་ངེས་ཚང་མ་འགྲོ་མྱོང་ཡོད་པས། དེ་སངས་རྒྱས་ཚར་ནས་ཆོས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་ཆོས་གསུང་ས་གོ་ག་བ་རེད། ཝཱ་ར་ཎ་སི། ཨོ། ད་ཝཱ་ར་ཎ་སི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་རེ་གསུངས་པ་རེད་ཟེར། ཨོ། བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་ཟེར་བ། བྱས་ཙང་ད་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐོར་འོང་དུས་སྒང་ལ་ཨ་ནི་ག་རེ་གསུངས་རེད། དང་པོ་དེ་ལ། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པར་བྱ། བདེན་པ་དང་པོ་དེ། སྡུག་བསྔལ་ཡོད་དམ་མེད་ཁྱོད་རང་ལྟ་དང་ཟེར་ལ་ད། ང་ཚོ་ལ་སྡུག་བསྔལ་ཡོད་རེད། ཡོད་རེད་བ། ག་རེ་ཡོད་རེད། འདོད་པ་ཐོག་ཏུ་མི་འཁེལ་བའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ཨ་ནི་མི་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། དམྱལ་བ་ཡིན་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ཟེར་ན་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ཟེར་ན་གླེན་ལྐུགས་ཀྱི་སྡུག་བསྔལ། ལྷ་ཟེར་ན་འཐབ་རྩོད་ཀྱི་སྡུག་བསྔལ། ལྷ་མ་ཡིན་ཕྲག་དོག་གི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད་བ་ད། བྱས་ཙང་སྡུག་བསྔལ་ཡོད་དེ་ཡོད་མ་རེད། ཁྱོད་རང་བསམ་བློ་བཏང་ཟེར་ཏེ་ཁ་ཤས་ང་སྡུག་པོ་མེད་ཟེར་གི་རེད་ད། ང་སྡུག་བསྔལ་མེད་ཟེར་ད་ད། ཁྱོད་རང་སྡུག་བསྔལ་འདུག་དང་མི་འདུག་ཁྱོད་རང་བསམ་བཏང་ད། ཁྱོད་རང་ལ་དགོས་དགོས་འདོད་འདོད་ཚང་མ་ཁྱོད་རང་རག་གི་འདུག་བས། དེ་རག་གི་མེད་སོང་ད་དེ་སྡུག་བསྔལ་གཅིག་རེད། ཁྱོད་རང་ལ་འདི་རྩ་བ་ཉིད་ནས་མི་དགོས་བསམ་པ་དེ་ཁོ་ལྡོག་ཐབས་མེད་པ་སླེབས་འོང་གི་འདུག་དཔེར་ན་རྒན་གོག་ཆགས་ཡ་དེ། སུ་གཅིག་རྒན་གོག་ཆགས་སྙིང་བྲོ་གི་མ་རེད། རྒན་གོག་ཆགས་འགྲོ་གི་རེད། སུ་གཅིག་ཤི་སྙིང་བྲོ་གི་མ་རེད། ཤི་འགྲོ་གི་རེད། སུ་གཅིག་ལ་གཏམ་མི་སྙན་པ་ཟེར་དང་ཨམ་ཅོག་ལ་གོ་གི་ཡོད་མ་རེད། སླེབས་འོང་གི་རེད། བྱས་ཙང་འདི་ག་རེ་ཟེར་དུས་སྒང་ལ་སྡུག་བསྔལ་ཟེར་དེ་རེད། ད་ད་ག་ནང་བཞིན་ང་ཚོ་དཔེར་ན་ཆ་བཞག་ན། དགུན་ཁ་གནམ་གཤིས་གྲང་བའི་སྡུག་བསྔལ། དབྱར་ཁ་གནམ་གཤིས་ཚ་བའི་སྡུག་བསྔལ། དེ་འདྲའི་ང་ཚོ་ལ་དཀའ་ངལ་གང་འཕྲད་པ་དེ་ཚང་མ་ལོ་ང་ཚོ་སྡུག་བསྔལ་ཆགས་བསྡད་ཡོད་རེད། དེ་སྡུག་བསྔལ་གྱི་བདེན་པ་ཟེར་དེ་རེད་ད། ད་བྱེད་སྟངས་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། བྱེད་སྟངས་སྡུག་བསྔལ་གྱི་ཚང་མ་ནང་ནས་ངོས་ཟིན་དཀའ་ལས་ཁག་ཤོས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ངོ་ཤེས་ཀྱི་ཡོད་མ་རེད་མང་ཆེ་བ་ཅིག་མ་གཏོགས་ཕྱི་རོལ་པ་དེ་ཚོ་སྡུག་བསྔལ་གཞན་པ་དེ་ཚོ་ངོ་ག་ལ་གང་འཚམ་ཚུད་ཀྱི་ཡོད་རེད་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། ད་ཁམས་གསུམ་འཁོར་བ་འདིའི་ནང་ལ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེས་བཞག་པའི་དེ་ནི་ཟག་བཅས་ཀྱི་ཕུང་པོ་གང་ཡིན་པ་དེ་ཐམས་ཅད་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ནི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གང་ལྟར་སྡུག་བསྔལ་གསུམ་ཀ་གིས་ང་ཚོ་རྒྱུན་ཆད་མེད་པར་མནར་བསྡད་ཡོད་རེད། ཡོད་རེད་ཡོད་མ་རེད། ང་ཚོ་ལ་དགོས་ཡ་ཚང་མ་རག་གི་མི་འདུག་བ། ང་རང་ཚོ་བོད་པ་རེ་བྱས་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་རེད། ཕེབས་ཐུབ་ཀྱི་མི་འདུག་བ། དེ་ང་ཚོ་བོད་མི་སྤྱི་བོ་ཡོངས་རྫོགས་ཚང་མ་གི་དཀའ་ངལ་རེད་བ་ད། བོད་ནང་ལ་ཡོད་ཀྱི་བོད་མི་ཚང་མ་གི་ཕེབས་རོགས་བྱས་ན་བསམ་གི་ཡོད་རེད། བོད་ཕྱི་ལ་ཡོད་ནི་བོད་མི་ཚང་མ་གི་མ་ཕེབས་རོགས་བྱས་ན་བསམ་གི་ཡོད་རེད། དེ་ཕེབས་ཐུབ་ཀྱི་ཡོད་མ། དེ་དཀའ་ངལ་ཅིག་རེད། ང་ཚོ་བོད་མི་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད། ད་ག་ནང་བཞིན་གྱི་ང་ཚོ་མི་སེམས་ཅན་ཚང་མ་ཐམས་ཅད་ང་ན་བ་ཟིག་ད་མ་ཡོང་ན་བསམ་གི་ཡོད་རེད། ངས་ན་མ་ན་ངའི་མི་གཅིག་ཕལ་ཆེར་ཡོད་མ་རེད། དེ་དཀའ་ངལ་ཅིག་རེད་བ། ད་ནང་བཞིན་གྱི་ད་ང་ཚོ་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་གི་རེད། ད་ལྷག་པར་དུ་དཀའ་ངལ་ཆེ་ཤོས་འགྲོ་བ་དེ་ཤི་བའི་དཀའ་ངལ་ཟེར་དེ་རེད། ད་ང་ཚོ་ཤི་གི་རེད་བ་ཉི་མ་གཅིག་ད་ཤི་བའི་སྐབས་དེ་ལ་ག་རེ་ཡོད་རེད། ཁྱོད་ལ་ག་གལ་ཅིག་རྒྱུ་ཕྱུག་པོ་ཡོད་ན་འཁྱེར་འགྲོ་ཡ་ཡོད་མ་རེད། དཔུང་བཙན་པོ་ཡོད་ན་ཁྲིད་འགྲོ་ཡ་ཡོད་མ་རེད། ཐོབ་གོ་ས་ཡོད་ན་ཁོ་ལྟ་གོ་བཟང་ས་ཡོད་མ་རེད། གཟུགས་མཛེས་པ་ཡོད་ན་ཁོ་ངོམ་ས་ཡོད་མ་རེད། དེ་ཉི་མ་དེ་ལ་སོ་སོ་ཅིག་འཁྱེར་ཡ་ཡོད་པ་དེ་ད་སོ་སོ་གི་ཚེ་འདིའི་ཐོག་ལ་ཆོས་བྱས་བཞག་པ་དེ་གཅིག་པོ་འཁྱེར་འགྲོ་ཡ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཚེ་ཕྱི་མ་གཅིག་པོ་མ་རེད། ཚེ་འདིའི་ཐོག་ལ་ཆོས་ཟེར་དེ་སྒྲུབ་ཤེས་པ་ཡིན་ན་ཚེ་འདི་སྐྱིད་པོ་ཅིག་སྐྱེལ་ཡ་ཡོད་རེད། ཆོས་ཟེར་དེ་སྒྲུབ་མ་ཤེས་པ་ཡིན་ན་ཨ་ནི་མི་ཚེ་སྐྱིད་པོ་རྩ་བ་ཉིད་ནས་ཡོང་གི་ཁོ་རང་མ་རེད། དེ་100%ཐག་ཆོད་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་སྡུག་བསྔལ་མང་པོ་ཅིག་ཡོད་པ་སོ་སོ་ཧ་གོ་འོང་དུས་སྒང་ལ་ད་སྡུག་བསྔལ་དེ་ཚོ་མེད་པ་ག་བ་ནས་ཡོང་གི་འདུག་ད་རྩད་གཅོད་བྱེད་དགོས་ཀྱི་རེད། ང་ཚོ་སྡུག་བསྔལ་མང་པོ་ཅིག་ནི་ཡོང་ནས་ཡོང་གི་འདུག་ ང་ཚོ་སྡུག་བསྔལ་དེ་ཚོ་མ་ཡོང་བ་གི་ཐབས་ཤེས་བྱེད་དགོས་རེད་ད། ད་ལྟ་བྱེད་ཀྱི་འདུག་ཕྲུ་གུ་ཆུང་ཆུང་དེ་ཚོ་སྐྱེས་དུས་སྒང་ལམ་སང་ཕྲུ་གུ་ཆུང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 ་ཁོ་རང་ལ་ཁབ་རྒྱག་གི་འདུག་ག་ཅིག་ན་ཚ་མ་ཡོང་དོན་དག་རེད་བ། ཕྲུ་གུ་ཁོ་དེ་ནས་ག་རེ་ཟེར་ན་དེ་འདྲའི་ཤ་རྡོག་རྡོག་སྐྲངས་འགྲོ་བ་ད། ཨ་མ་ཕྲུ་གུ་ལ་སྙིང་རྗེ་མེད་པ་མ་རེད། སྨན་པ་དེ་ག་རེ་ཟེར་ན་སྙིང་རྗེ་མེད་པ་མ་རེད། ད་ཁོ་མ་འོངས་པ་ཅིག་ན་ཚ་མ་ཡོང་བ་ཆེད་དུ་སྨན་འདྲ་བོ་ཅིག་ཁབ་འདྲ་བོ་ཅིག་བརྒྱབ། སྔོན་འགོག་གི་ལས་ཀ་མང་པོ་སྤེལ་དགོས་རེད། ད་ག་ནང་བཞིན་ང་ཚོ་གི་སྨན་པ་དེ་ཚོ་གི་སྔོན་འགོག་གི་ཅིག་ལས་འགུལ་མང་པོ་སྤེལ་དགོས་རེད། ད་སོ་སོ་ཡིན་ན་ཡང་གོ་ལག་མཐུག་པོ་གོན་ཡ་དང་ཁ་ལག་ཞིམ་པོ་ཟ་ཡ་དང་། མདོར་ན་དེ་ཡོངས་སུ་རྫོགས་པ་བྱས་ཙང་སོ་སོ་ཅིག་གཟུགས་པོ་དེ་ལ་སྐྱོན་ཅིག་མ་ཡོང་བ་གི་ཐབས་ཤེས་ཐང་ཁ་བྱེད་དགོས་རེད་བ། ཡིན་ན་ད་བཀག་ཐབས་ཅིག་ཡོད་མ། ཉི་མ་ཅིག་ན་ན་བཞག་གི་རེད། དེ་ག་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་ང་ཚོ་ག་རེ་བྱས་ནས་བཀག་ཐུབ་ཀྱི་ཡོད་མ་རེད། གཅིག་ནོར་བསྡད་ཡོད་རེད། བཀག་སྟངས་ནོར་བསྡད་ཡོད་རེད། ད་ང་རང་ཚོ་བྱེད་རྒྱུ་དེ་འགྲིག་གི་མེད་པ་དེ་དེ་གི་བསྟན་གྱི་ཡོད་རེད་ད། འོ་ན་ག་རེ་རེད་ཟེར་དུས་སྒང་ད་སྡུག་བསྔལ་དེ་ཚོ་ཚང་མ་གི་ཡོང་ཁུངས་དེ་ག་བ་རེད་ཟེར་དུས་སྒང་ལ། ཀུན་འབྱུང་སྤང་བར་བྱ་ཟེར་ལབ་རེད། ཀུན་འབྱུང་ཟེར་གྱི་འདུག་ཀུན་ཟེར་དེ་ག་རེ་ལབ་དུས་སྒང་ལ་ཚང་མ་ཟེར་དགོས་རེད། འབྱུང་ཟེར་དུས་སྒང་ལ་ཡོང་ས་དེ་ཟེར་དགོས་རེད། སྡུག་བསྔལ་ཚང་མ་ཡོང་ས་ཁོ་ཀུན་འབྱུང་ཟེར་དེ་རེད་ལབ་རེད་ད། ད་ཀུན་འབྱུང་ཟེར་མཁན་ཁོ་ག་རེ་རེད་ལབ་དགོས་རེད། ད་ཁོ་ང་ཚོ་དངོས་གནས་དྲང་གནས་སྡུག་ཅག་དངོས་གནས་དེ་ཁོ་རེད་འདུག་ད། ང་ཚོ་ལ་རྒན་གོག་ཆགས་བཅུག་ང་ཚོ་ནད་པ་ཆགས་བཅུག་ང་ཚོ་མ་སྐྱིད་པ་བཟོ་བཅུག་ད་ཁོ་མེད་པ་བཟོ་དགོས་ཡ་རེད་འདུག་ད་ཁོ་ང་ཚོ་དངོས་གནས་དགྲ་བོ་གོ་དགྲ་བོ་གཏའ་མ་གོ་མ་རབས་ཐ་ཤལ་གོ་ཁོ་རེད་འདུག་ཁོ་ག་བ་རེད་ཟེར་བྱས་ཡོང་དུས་སྒང་ལ་ཀུན་འབྱུང་དེ་སུ་རེད་ཟེར་ལབ་དུས་སྒང་ལ་གཉིས་ཀྱི་སྒང་ལ་ཕྱེ་བཞག་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ལབ་རེད། ལས་ཀ་སྡུག་ཅག་དང་བསམ་བློ་སྡུག་ཅག་གཉིས་རེད་ལབ། ད་དོན་དག་རྡོག་རྡོག་བྱས་ན། ང་ཚོས་བསམ་བློ་སྡུག་ཅག་བཀག་ཐུབ་ཀྱི་ཡོད་མ་རེད། བསམ་བློ་སྡུག་ཅག་བཀག་མ་ཐུབ་པ་དེ་ལ་བརྟེན་ནས། བསམ་བློ་སྡུག་ཅག་དེ་དབང་གིས་ལས་ཀ་སྡུག་ཅག་ཅིག་བྱེད་ཡོང་གི་རེད། ལས་ཀ་སྡུག་ཅག་ཅིག་བྱེད་འབྲས་བུ་དེ་ལ་ང་ཚོ་སྡུག་བསྔལ་ཞིག་མ་གཏོགས་སྐྱིད་པོ་ཞིག་ཡོང་ཡ་ཡོད་མ་རེད། བྱས་ན་བསམ་བློ་སྡུག་ཅག་ད་ག་རེ་ཡོད་རེད་ཟེར་དུས་སྒང་ལ་གཙོ་ཆེ་ཤོས་ཀྱི་བསམ་བློ་སྡུག་ཅག་གསུམ་ཡོད་རེད་ལ། འདོད་ཆགས་ཟེར་ཅིག་ཞེ་སྡང་ཟེར་ཅིག་གཏི་མུག་ཟེར་ཅིག་གསུམ་ཡོད་རེད་ལ། གཙོ་ཆེ་ཤོས་ཀྱི་བསམ་བློ་སྡུག་ཅག་གོ། ད་དེའི་དབང་གིས་འདོད་ཆགས་ཀྱི་དབང་གིས་ག་རེ་རེད། ལས་ཀ་སྡུག་ཅག་བྱེད་ཡ། ཞེ་སྡང་གི་དབང་གིས་ལས་ཀ་སྡུག་ཅག་བྱེད་ཡ། གཏི་མུག་གི་དབང་གིས་ལས་ཀ་སྡུག་ཅག་བྱེད་ཡ། ད་གཙོ་བོ་དེ་ང་ཚོ་གཏི་མུག་གི་དབང་གིས་མ་ཤེས་པ་དེ་གི། དེའི་དབང་གིས་བྱེད་ཡོང་དགོས་རེད་ལ། ད་དེ་ཡང་བྱུང་དུས་སྒང་ལ་གཏི་མུག་ཟེར་ན་ག་རེ་རེད། ད་གཏི་མུག་ཟེར་ན་ག་འདྲ་རེད་ཟེར་ན་ཟེར་དུས་སྒང་ལ་ད་གཙོ་བོ་དེ་མ་ཤེས་པ་རྨོངས་པ། ད་མ་ཤེས་པ་རྨོངས་པ་དེ་ག་འདྲ་ཅིག་རེད་ཟེར་དུས་སྒང་ལ་ད་ངས་སྤྱིར་བཏང་གི་ངས་དཔེ་ཆ་ཡག་པོ་ཤེས་ཀྱི་མ་རེད་ལ། ད་རྒྱས་པོ་རྒྱས་པོ་དེ་འདྲས་བཤད་བསྡད་ན་ཁྱེད་རྣམ་པ་ཚོས་མཁྱེན་གྱི་ཡོད་མེད་མི་ཤེས་ར། ང་རང་བཤད་ཤེས་ཀྱི་མི་འདུག་ད་ཕ་པའི་ལས་དང་པོ་བ་རང་ཤེས་བྱ་བྱས་པ་ཡིན་ན་ག་རེ་མ་ཤེས་པའི་ངོ་ཚ་ནས་མ་རིག་པ་དེ་ག་འདྲ་རེད་ཟེར་ན་བདག་འཛིན་བདེན་འཛིན། ང་ཟེར་གྱི་འདུག་ག་དེ་ཡིན་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་དངོས་ལ་ཆགས། ང་ཟེར་རྩ་ཆེན་པོ་ཞེ་པོ་ཅིག་དང་པོ་སེམས་ཁོ་རང་གི་འདི་དཀྱིལ་མ་འདུག་ཅིག་ལ་ཏོག་ཏོག་ཅིག་རྒྱལ་པོ་ནང་བཞིན་ང་ཟེར་གྱི་བསྡད་བསྡད་འདུག་ད་དེ་ང་ཚོ་མ་རིག་པ་ཡོང་ས་གི་རྒྱུ་གཙོ་བོ་དེ་དེ་ནས་ཡོང་དགོས་རེད་ད། ང་འཛིན་དང་བདེན་འཛིན་དང་། དེ་ནས་ཅིག་ང་ཚོ་ཡོད་ག་དེ་ཡིན་ན་ཅིག་ཕ་གི་ལ་ང་ཚོ་དྲང་པོ་བཤད་ན་ཕ་གི་ནས་ཚུར་ལྟ་དུས་སྒང་ལ་ཁོ་ཕ་གི་ལ་ཡོད་རེད་བསམ་གྱི་ང་ཚོ་ཡོད་པར་འཛིན་པའི་བདེན་འཛིན་ཞེ་པོ་ཅིག་འདུག་ང་ཚོ་ལ། འདི་འཇིག་འགྲོ་གི་རེད་ཟེར་ཡ་འགྲོ་དང་འདི་མེད་པ་ཆགས་འགྲོ་གི་བསམ་བློ་མེད་པ་བྱས་ནས་ཁོ་གཅིག་མཐོང་དུས་སྒང་ལ་དེ་ཞེ་པོ་ཅིག་ང་ཚོ་རྟག་པ་བརྟན་པ་ཞེ་པོ་ཅིག་འཛིན་བསྡད་ཀྱི་འདུག་བ། བདེན་པར་འཛིན་པའི་བདེན་འཛིན་ཟེར་ཆོག་ར་ང་ཚོ། བྱས་ཙང་བདག་ཏུ་འཛིན་པའི་བདག་འཛིན་དང་བདེན་པར་འཛིན་པའི་བདེན་འཛིན་གཉིས་ཀའི་དབང་གིས་ད་ང་ཚོ་འཁོར་གྱི་དགོས་རེད། སྐོར་ར་བརྒྱབ་ནས་འཁོར་བ་ཟེར་ལ་རེད། འཁོར་བ་ཟེར་དང་བསྐོར་བ་ཟེར་གཉིས་ལོགས་ཀ་རེད། འཁོར་བ་ཟེར་ན་རང་དབང་ཁོ་རང་ཁོ་རང་འཁོར་འགྲོ་དགོས་རེད་ད། བདག་འཛིན་དང་བདེན་འཛིན་དང་ཉོན་མོངས་དེ་ཚོ་མ་སྤངས་བར་དུ་ང་ཚོ་འགྲོ་བ་རིགས་ནང་སྐོར་བརྒྱབ་བསྡད་རེད་ད། བསྐོར་བ་ཟེར་དུས་བསྐོར་ངེས་ཀྱི་དགོས་ར། འཁོར་བ་འཁོར་བསྐོར་ངེས་དགོས་མ་ཁོ་རང་བཞིན་འཁོར་འགྲོ་རེད་ད། ང་ཚོ་འདི་འདྲའི་ཅིག་ནས་སྐོར་སྐོར་བརྒྱབ་བསྡད་རེད་ད་ག་དེ་ཡིན་ན། ཡག་ཤོས་འགྲོ་བྱུང་དེ་མི་ལ་སྐྱེ་དགོས་རེད། དེ་ཡག་ཤོས་འགྲོ་བྱུང་དེ་ལྷ་ལ་སྐྱེ་དགོས་རེད། ཨ་ནི་ཡང་མར་ལྷ་མ་ཡིན་ལ་སྐྱེ། ཡང་དམྱལ་བ་སྐྱེ། ཡི་དྭགས་སྐྱེ། དུད་འགྲོ་སྐྱེ། དུ་སྐོར་ར་བརྒྱབ་བསྡད་དགོས་རེད་ད། བྱས་ཙང་ད་དེ་ཡིན་དུས་སྒང་ལ་ད་ང་ཚོ་གི་ཀུན་འབྱུང་བདེན་པ་དེ་གཙོ་བོ་འགྲོ་དེ་ག་རེ་ཟེར་དུས་སྒང་ལ། ང་ཚོ་གི་བསམ་བློ་སྡུག་ཅག་དེ་ཡིན་དུས་སྒང་ལ་ད་ང་ཚོ་ད་ལྟ་བདག་འཛིན་ཟེར་དེ་ང་ཟེར་དེ་ག་བ་ཡོད་རེད་དྲང་པོ་བཤད་ན། གཅིག་བཙལ་ད། མགོ་དེ་ནི་ང་མ་རེད། མགོ་ནི་མགོ་རེད། མིག་ནི་མིག་རེད། རྣམ་གཤོག་ནི་རྣམ་གཤོག་རེད། ལག་པ་ནི་ལག་པ་རེད། རྐང་པ་ནི་རྐང་པ་རེད། ད་འོ་ན་ང་ཟེར་གྱི་ག་བ་འདུག་དེ། ང་ཟེར་དེ་གཅིག་ཡོད་ནི་ཡོད་རེད། ངས་ལས་ཀ་བྱས་ཡིན། ངས་ཡག་པོ་བྱས་ཡིན། ངས་སྡུག་ཅག་བྱས་ཡིན། གཅིག་ཡོད་ནི་ཡོད་རེད། ཡོད་རེད། ད་ང་ཚོ་གི་ང་ཟེར་ཡོད་རེད་ཟེར་གི་དེ་ག་བ་འདྲ་ཅིག་འདུག་འདུག་བཙལ་འོང་དུས་ག་ན་ང་རང་ཚོ་བསམ་པ་ནང་བཞིན་ཅིག་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་བསམ་པ་དེ་ག་རེ་བསམ་འདུག་བདེན་འཛིན་རྐྱང་རྐྱང་བསམ་བསྡད་རེད། བདག་ཟེར་དེ་བདེན་འཛིན་བདེན་པར་ཁྱོན་ནས་གྲུབ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གི་འདི་རེད་བ། ན་ནིང་ངོ་མ་རྒྱ་གར་སྲིད་འཛིན་མུར་ཏི་གི་སྒོར་མོ་500ལོ་དང་1000ལོ་དེ་བེད་སྤྱོད་མེད་ཟེར་ལབ་སོང་བ་དེ། ད་དེ་དུས་མི་ཁ་ཤས་ཀྱིས་དཔེ་དེ་ཁོ་རང་སྒོར་མོ་མང་པོ་ཡོད་མཁན་ཁ་ཤས་ཀྱིས་ད་ཆུ་ལ་གཡུག་རེད་ཟེར་གི་འདུག་པེ་ཤ། ད་ནམ་རྒྱུན་དངོས་གནས་ང་དེ་འདྲ་གོ་མྱོང་ཡོད། སྒོར་མོ་1000་དེ་ག་རེ་བྱས་ནས་རྩ་ཆེན་པོ་རེད་ཟེར་ཏེ་འདི་གི་འདི་བར་ལ་གཅིག་འདུག་བ། རི་མོ་རེད། དངུལ་འདུག་བ་ཡིན་ནམ་ཤེས། ཨོ་འདི་ཨ་ནི་འདི་ནང་ལ་འདི་ཡོད་རེད་བསམ། གསེར་ཡོད་རེད་ཟེར་གི་འདི་ཁ་ཤས། གསེར། དེ་བར་ལ་གསེར་བླུགས་བཞག་ཡོད་རེད། དངུལ་བླུགས་བཞག་ཡོད་རེད། ཨ་ནི་ཅི་ནི་ཁོ་རྩ་ཆེན་པོ་ཆགས་ཡོད་རེད་ས། ངས་ཡིན་འགྲོ་བསམ་སོང་ངོ་མ། དེ་ཤོག་ད་དེ་ཤོག་གུ་ཅིག་རེད་ཟེར་ལབ་ན་ད་མི་ཚང་མ་ད་དེ་ག་རེ་ཕན་ཐོགས་རེད་ཟེར་གི་རེད་བ་ད་དེ། ད་དེ་ཡིན་དུས་ཀ་ང་ཚོས་དེ་ཤོག་གུ་ཅིག་རྩ་ཆེན་པོ་ཅིག་བརྩི་གི་རེད་བ། ཤོག་གུ་གཅིག་དང་སྒོར་མོ་500་ད་ཕར་བཞག་ཆོག་སྒོར་མོ་1་ལོ་ཅིག་ཡོད་ན་དེ་སྒོར་མོ་1་ལོ་དེ་རྩ་ཆེ་ཆེ་གི་རེད་མ། ཤོག་གུ་རྩ་ཆེ་ཆེ་གི་མ་རེད་བ། ཡིན་ན་ཡང་ང་ཚོ་གི་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་གི་ཕན་ཞེ་པོ་ཅིག་ཐོགས་གི་རེད། ད་འདི་ང་ཚོ་ལ་ཞེ་པོ་ཅིག་ཁོ་གི་ཡག་པོ་ཡོང་གི་རེད་བསམ། ང་ཚོ་བསམ་བློ་ཞེ་པོ་ཅིག་དོ་སྣང་ཞེ་པོ་ཅིག་ཡོད་རེད། ད་སྲིད་འཛིན་གི་དེ་ལོས་གི་མེད་ཟེར། ད་ད་ལྟ་དེ་སྒོར་མོ་1000་ལོ་དེ་ཁོ་རང་ཁྱེར་ཡོང་ན་ཤོག་གུ་དེ་ཤོག་གུ་རང་རེད་བ་ད། དེ་དངོས་གནས་བྱས་ན་སྒོར་མོ་1000་དེ་སྒོར་མོ་1000་རེད་བས་མ་རེད་ད། དཔེར་ན་ཆ་བཞག་ན་ང་ཚོ་གི་བསམ་བློ་ནང་ལོགས་ལ། འགྲོ་བ་མི་གཅིག་མཐོང་དུས་སྒང་ལ། ཁོ་སྔོན་མ་ཨ་མའི་གྲོད་ཁོག་ནས་སྐྱེས་དུས་སྒང་ལ་དེ་འདྲ་རང་ཡོད་པའི་སྣང་བ་རེ་ཤར་ཡོང་གི་འདུག་ཁོ་རྒྱལ་པོ་རེད་ཟེར་ལབ་ཚར་རེ་ཞུ་གི་ལ། ཁོ་ན་ནིང་གཞེས་ནིང་ནས་རྦད་དེ་ཁོ་རང་རྒྱལ་པོ་རེད་ཟེར་ཡིན་པའི་བསམ་བློ་རེ་འཁོར་བསྡད་ཀྱི་འདུག་ང་ཚོ་བདེན་འཛིན་རེ་ཤར་ཡོང་གི་འདུག་ཁོ་ལ་མི་ཚང་མ་གིས་རྒྱལ་པོ་ཟེར་མིང་བཏགས་ནས་ཉི་མ་དེ་ནས་ཁོ་རྒྱལ་པོ་ཆགས་རེད་མ་གཏོགས་དེ་སྔ་ན་ཁོ་རྒྱལ་པོ་མ་རེད་བ་དེ། ཡིན་ན་ང་ཚོའི་བསམ་བློ་ལ་རྒྱལ་པོ་ཟེར་དུས་སྒང་ལ་ཁོ་ན་ནིང་གཞེས་ནིང་ཞིག་ནས་ཁོ་རྒྱལ་པོ་རེད་ཟེར་དུས་སྒང་ལ་ཅིག་ཁོ་དང་པོ་སྐྱེས་དུས་སྒང་ན་ཨ་མའི་གྲོད་ཁོག་ནས་མར་ལོང་དུས་སྒང་ནས་རྒྱལ་པོ་ཡིན་པ་གྲུབ་བསྡད་པ་རེད། ང་ཚོ་དེ་འདྲའི་གི་བདེན་འཛིན་མང་པོ་ཞེ་པོ་ཅིག་ཡོང་གི་རེད་ང་ཚོ་ལ། ཨ་ནི་གྲགས་པའི་རྗེས་སུ་འབྲང་། མི་གཅིག་གིས་གཅིག་རེད་ལབ་དུས་སྒང་ལ་བརྟག་དཔྱད་མ་བཏང་ཅིག་དེ་ང་ཚོ་ད་ག་རང་རེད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 ་དེ་རེད་རེད་རེད་རྗེས་ལ་དེ་ཆགས་ཡོད་མ་རེད། དེ་འདི་ག་ལ་ངས་ད་ལྟ་གང་ལབ་རུང་སངས་རྒྱས་ཟེར་ཏེ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཧ་གོ་བའི་ཉིན་མོ་གཅིག་ལ་དེ་ང་ཚོ་སངས་རྒྱས་འགྲོ་དགོས། ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཧ་མ་གོ་ནས་ང་ཚོ་ཁྲེལ་བསྡད་ཡོད་རེད། རྣམ་པ་ཙམ་དང་བཟོ་ལྟ་ཙམ་ལ་འཁོར་ནས། སངས་རྒྱས་ཀྱི་རྒྱུད་ཀྱི་ཤེས་པ་དེ་ལ་ཡེ་ཤེས་ཟེར་གྱི་འདུག་བ། སེམས་ཅན་གྱི་རྒྱུད་ཀྱི་ཤེས་པ་དེ་ལ་རྣམ་ཤེས་ཟེར་གྱི་འདུག་བ། རྣམ་པ་ཙམ་ཤེས་པ་ཞིག་ལྷག་པར་དུ་མི་ཡག་སྡུག་དེ་བཟོ་ལྟ་དེ་ནི་མང་ཆེ་ལབ་གི་འདུག་བ། བྱས་ཙང་འདི་འདྲའི་འདི་ག་ལ་ང་ཚོ་འདི་འདྲའི་གཅིག་གི་དབང་གིས་ད་ཁྲེལ་ནས་ཡོང་འདི་ག་ལ་ང་ཚོས་ད་རྒྱུད་ཀྱི་འཁྲུལ་སྣང་བྱེད་དགོས་ར། དེ་ཕར་བདེན་འཛིན་བྱེད་དགོས་ར། བདེན་འཛིན་དེ་མ་གཏོགས་བཅག་དགོས་དགོས་རེད། ང་ཚོ་ངར་འཛིན་དེ་མ་གཏོགས་བཅག་དགོས་དགོས་རེད། ད་ངར་འཛིན་དེ་མར་བཅག་འོང་འདི་ག་ལ་ག་རེ་བྱེད་དགོས་ཟེར་འདི་ག་ལ་ང་ཚོས་ད་ལྟ་ང་ང་ང་ལབ་བསྡད་དེ་ག་རེ་བྱེད་ནི་རེད། ང་སྐྱིད་པོ་ཡོང་ན། ང་བདེ་པོ་ཡོང་ན། ང་ཡག་པོ་ཡོང་ན་ཟེར་ཆོག་ར། དེ་ཡོང་ཡག་གི་ཐབས་ཤེས་ཁོ་ག་བ་ལ་ཡོད་ཟེར་འདི་ག་ལ་གཞན་ལ་བརྟེན་བསྡད་ཡོད་རེད། བྱས་ཙང་ད་དེ་རིང་འདི་ག་རེ་བྱེད་དགོས་རེད། ང་ཟེར་དེ་ཏོག་ཙམ་ཉུང་བར་བཏང་ནས་ཁོ་ཟེར་དེ་ཏོག་ཙམ་མང་བར་བཏང་ན་ད་ཁྱོད་རང་སྐྱིད་པོ་ཡོང་ཡག་འགོ་གཞི་ནས་བཙུགས་ཐུབ་དགོས་རེད། ཨ་ནི་མི་གཅིག་གིས་ཕ་གི་ལ་གཅིག་རེད་ཟེར་ལབ་ན་ལམ་སང་དེ་ཡིད་ཆེས་མ་བྱས་པ་བྱས་ན་ད་དེ་འདྲའི་གཅིག་རེད་ད་རེད་ད། ཡིན་ནའང་ད་དེ་ཡང་འཇིག་ཡ་ཡོད་རེད་བསམ་པ་འགྲོ་བ་དང་། ལྷག་པར་དུ་ང་ཚོ་ལ་ཕྱིན་ཅི་ལོག་གི་བློ་ཞིག་འཁོར་འོང་གི་འདུག་མི་རྟག་པ་ལ་རྟག་པར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་དགོས་རེད་ད། སང་ཉིན་ཅིག་ཤི་གི་རེད་པས་ཟེར་ན་ཤི་གི་མ་རེད་ཟེར་གི་རེད། ཡིན་ན་ས་ཡིག་རྒྱག་ཐུབ་ཡ་ཡོད་མ་རེད། ཡིན་ན་སང་ཉིན་ད་ཕར་བཞག་ཞོག་ལོ་10་ཐམ་པ་ལ་མ་ཤི་ཡ་གི་རྩིས་ཁོ་རང་བརྒྱབ་ཚར་ད་ལྟ་ནས། དེ་མི་རྟག་པ་ལ་རྟག་པར་ཞེན་སོང་ཨ། ཨ་ནི་མི་གཙང་བ་ལ་གཙང་བར་ཞེན་པ། དཔེར་ན་ཤ་འདྲ་བོ་བྱས་ན་རྦད་དེ་མི་གཙང་བ་རེད་བ་ད། ཤ་གི་རྒྱུ་ཆ་དངོས་གནས་དེ་ག་རེ་རེད། ཕ་གི་ཤ་གི་རྒྱུ་ཆ་དངོས་གནས་ཤ་གྲུབ་བྱེད་ཀྱི་རྒྱུ་ཆ་གི་དངོས་གནས་ཁོ་ག་རེ་རེད། བསམ་སྟངས་དེ་བཙོག་ཤོས་དེ་རེད། འཛམ་གླིང་ནང་གི་དྲི་ཆེན་དང་དྲི་ཆུ་དང་དེ་ཚོ་ཡོང་གི་རེད། ད་ག་ནང་བཞིན་གྱི་ང་ཚོ་ཤ་དམར་རྗེན་མ་འདུག་སྟོང་དེ་ག་ལ་ཁམས་ལོག་མཁན་འདྲ་བོ་ཞིག་འདུག་བ། ད་དེ་ཡར་ཚུར་ཅིག་གཏུབ་ཅིག་པགས་པ་རེ་ཞིག་གཡོག་མོག་མོག་རེ་ལབ་ཐུག་པ་རེ་ལབ་དེ་ག་ཞིམ་མདོག་ཁ་པོ་རེ་ཞིག་གཏོང་གི་འདུག་དེ་གཙང་མ་བརྟག་དཔྱད་མ་བཏང་བ་རེད་ད། ལྷག་པར་དུ་ང་ཚོ་ཅིག་གཟུགས་པོ་འདྲ་བོ་བྱས་ན་མ་གཙང་བ་རྐྱང་རྐྱང་རེད་བ། ནང་ལོགས་ཚང་མ་བཙོག་པ་རྐྱང་རྐྱང་རེད་བ། ཆུ་ཁྲག་དང་རྣག་དང་དེ་བཙོག་པ་ཚང་མ་རེད་བ། ཡིན་ན་དེ་ཞིབ་ཅིག་དེ་ཅིག་པ་ཅིག་བྱེད་ཀྱི་འདུག་བ་ད། དེ་དང་དེ་འདྲའི་འདི་ག་ལ་གང་ལྟར་ཀྱང་ང་ཚོས་མ་གཙང་བ་ལ་གཙང་བར་ཞེན་དགོས་རེད། ཨ་ནི་བདག་མེད་པ་ལ་བདག་ཏུ་ཞེན་པ་ཟེར་གོང་གི་དེ་རེད། ཨ་ནི་མི་རྟག་པ་ལ་རྟག་པར་ཞེན་པ། མི་གཙང་བ་ལ་གཙང་བར་ཞེན་པ། བདག་ཏུ་མེད་པ་ལ་བདག་ཏུ་ཞེན་པ། ཨ་ནི་སྡུག་བསྔལ་ལ་བདེ་བར་ཞེན་པ། དེ་དངོས་གནས་རེད། ང་ཚོ་ཁོང་ཁྲོ་ཟ་ནས་མི་ལ་འཁྲུག་པ་རེ་ཞིག་བརྒྱབ། ཡང་ན་ང་ཚོ་གཅིག་མི་ལ་མགོ་སྐོར་རེ་ཞིག་བཏང་ན་སོ་སོ་ལ་གཅིག་སྐྱིད་པོ་ཡོང་གི་རེད་བསམ་ནས་དེ་བསམ་བློ་འཁོར་གི་འདུག་བ། དེ་སྡུག་བསྔལ་ལ་བདེ་བར་ཞེན་སོང་རེད། ཁོང་ཁྲོ་ཟ་བ་དང་མགོ་སྐོར་བཏང་ཡག་གི་ཁྱོད་རང་ལ་བདེ་བ་ཐོབ་ཡག་རྩ་བ་ཉིད་ནས་ཡོད་ཁོ་རང་ཡོད་མ་རེད་ད། ང་ཚོས་བདེ་བ་ཟེར་དེ་རྒྱུན་རིང་པོའི་བདེ་བ་བསམ་བཏང་དགོས་ར། གནས་སྐབས་གནས་སྐབས་གནས་སྐབས་ཀྱི་བདེ་བ་ལ་ཟེར་གི་ཡོད་མ་རེད། ང་ཚོས་བདེ་བ་ཟེར་དེ་གང་རྒྱུན་རིང་པོ་གི་བདེ་བ་དགོས་གོ་ར། དཔེར་ན་ང་ཚོ་དྲང་པོ་བྱས་ན་རྐུ་མ་རྐུ་བའི་གཅིག་པོ་ལ་ཆ་བཞག་པ་ཡིན་ན། དཔེར་ན་ཁྱེད་རང་ཚོ་མི་གཅིག་ངའི་རྩ་ལ་སླེབས་པ་ཆ་ཞོག་ད་ངའི་འདོད་པ་ལ་སྒོར་མོ་500་ལོ་ཡིན་ན་200་ལོ་ཡིན་ན་དེ་འདྲའི་སྒོར་མོ་མང་པོ་ཞིག་ཡོད་ན། དེ་ནང་ནས་སྒོར་མོ་100་ལོ་ཅིག་ཁྱེད་རང་ཁྱེར་འགྲོ་རེད་ད། ངས་ཧ་གོ་ཡོད་མ་རེད། ཁྱོད་རང་ལ་སྒོར་མོ་100་དེ་རག་རེད། ད་མར་སོང་ནས་ག་རེ་ཡིན་ན་ཁ་ལག་ཟ་གི་ན་ག་རེ་བྱས་ན་ཅིག་སྐྱིད་པོ་རེ་ཅིག་བྱུང་ཡོད་འགྲོ། ད་སང་ཉིན་གནངས་ཉིན། ང་དུ་བ་ཅིག་ཐུག་དུས་སྒང་ལ་རྐུན་མ་གི་ལོ་རྒྱུས་བཤད་ཀྱི་ཡོད་ན་ཁོ་རང་སེམས་ལ་དོགས་པ་ལངས་ཚར་ད། ཨ་ཙི་ང་ལབ་གི་མེད་འགྲོ་བསམ། དེ་ནི་ཅིག་ད། སྒོར་མོ་100་ཟེར་ན་ཉུང་ཉུང་རེད། ད་ངས་རྐུས་ཡིན་ཟེར་ན་མི་ཟེར་དེ་ཡང་བདག་འཛིན་ཆེན་པོ་ལབ་ཐུབ་མ་རེད། ད་མི་གཞན་པ་དེ་སྐད་ཆ་བཤད་ས་དེ་འགྲམ་ལ་ཐོན་ན་ཡང་སོ་སོ་ཅིག་མ་བདེ་བ་ཅིག་ཡོང་གི་རེད། བྱས་ཙང་དེ་རྐུན་མ་རྐུ་བའི་འབྲས་བུ་དེ་འདྲ་ཅིག་རེད་ད། དེ་གལ་སྲིད་ཧ་གོ་ཚར་སོང་ན་མི་ཚེ་གང་ལ་ཁོའི་མིང་ལ་རྐུན་མ་ཟེར་ཏེ་ཐོགས་འགྲོ་གི་རེད། རྐུན་མ་ཟེར་ཏེ་ཐོགས་སོང་ན་དེའི་ཚིག་དེ་སྡུག་ག་རེད། ཚིག་སྡུག་ག་དེ་སུ་ལ་ཡོད་ན་གོ་གི་མ་རེད། རྐུན་མ་རྐུ་ཡག་གི་སྒོར་མོ་100་ཐམ་པ་གི་འབྲས་བུ་དེ་ཉི་མ་གཅིག་མ་རྐུ་སྐར་མ་10་15་ཙམ་མེད་པ་ཆགས་ཚར་རེད། དེ་གི་སྡུག་བསྔལ་ཁོ་རྐུན་མ་ཡིན་པ་ཧ་གོ་ན་མི་ཚེ་གཅིག་མྱངས་ཡ་རེད་ད། བྱས་ཙང་ང་ཚོ་ལས་ཀ་བདེ་བ་ཆུང་ཆུང་ཞིག་གི་དོན་དག་ལ་ཨ་ནི་སྡུག་བསྔལ་ཆེན་པོ་ཞིག་ཉོ་གི་འདུག་བ། རྐང་བཙུགས་ནས་ཉོ་གི་འདུག་བ། འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ད་གང་ལྟར་ག་ཟེར་ན། མ་རིག་པ་ཟེར་དེ་ང་ཚོ་མ་ཤེས་པ་དེ་དབང་གིས་མང་པོ་ཅིག་ནོར་ཡོང་གི་རེད། ཆུ་ཚོད་གཅིག་སྤྲད་དང་། བྱས་ཙང་འདི་ནི་ད་མི་ཤེས་པ་དེའི་དབང་གིས་རེད་བ། ང་ཚོ་བསམ་བློ་མ་ཤེས་པ་དེའི་དབང་གིས་ཨ་ནི་རྣམ་རྟོག་འདྲ་མི་འདྲ་ཅིག་ཟ། ཨོ། སྐར་མ་ག་ཚོད་འགྲོ་སོང་། སྐར་མ་ག་ཚོད་འགྲོ་སོང་། 15་འགྲོ་སོང་། ཡ་ཡ། ཨོ། ཨོ་འདི། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་ཟད་པའི་མཐར། དེ་ཉིད་སྤྲུལ་པས་སྤྲུལ་པ་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན། དང་པོ་ང་ཚོ་མ་ཤེས་པའི་དབང་གིས་བསམ་བློ་ཅིག་གོ་རྣམ་རྟོག་འདྲ་མི་འདྲ་ཅིག་ལངས། རྣམ་རྟོག་འདྲ་མི་འདྲ་ལངས་པ་དེའི་དབང་གིས་ལས་ཀ་སྡུག་ཅག་ཅིག་བྱེད། ལས་ཀ་སྡུག་ཅག་དེ་དེ་བྱས་པའི་འབྲས་བུ་དེ་ལ་དེ་སྡུག་བསྔལ་ཡོང་བསྡད་ཀྱི་རེད་ད། བྱས་ཙང་ད་ལྟ་དཔེར་ན་ཆ་བཞག་ན་རྐུན་མ་རྐུ་བ་རེ་ཅིག་ལ་ཆ་བཞག་ན་དང་པོ་རྐུན་མ་རྐུ་དགོས་བསམ་པའི་བསམ་བློ་དེ་མ་རེད་པ་རེད་བ། དེ་འཁོར་ཚར་ས་དེ། ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་དེ་ཚབ་ལ་བཞག་དེའི་གཞུག་གུ་དེ་ལ་རྐུན་མ་རྐུ་བ་དེ་ལས་ཀྱི་ཀུན་འབྱུང་དེ་བྱེད། དེའི་གཞུག་གུ་ལ་ཁོ་རང་གི་ཨ་ནི་སེམས་པ་མ་སྐྱིད་པ་དང་ཁོ་རང་ལ་རྐུན་མ་ཟེར་མིང་ཐོགས་ཡ་དང་ཨ་ནི་ཆད་པ་རྒྱག་དེ་ཚང་མ་དེ་སྡུག་བསྔལ་བདེན་པ་རེད་ད། བྱས་ཙང་འདི་ཡིན་དུས་གང་ད་ང་ཚོ་སེམས་པ་མ་རུང་བ་དང་མ་རིག་པ་དེ་ཚོ་ཚང་མ་མེད་པ་བཟོ་དགོས་ཀྱི་རེད་ཟེར་ན་དགོས་ཀྱི་རེད། ད་ང་ཚོ་ནོར་རྒྱུ་ཚང་མ་སེམས་པ་དེ་གི་ནོར་དགོས་འདུག་ད་སེམས་པ་ག་འདྲ་བྱས་ནས་དེ་རྩ་བ་ཉིད་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཅིག་ཡོད་རེད་པས་ཟེར་ལབ་དུས་གང་ལ་ཨ་ནི། འགོག་པ་མངོན་དུ་བྱ་ཟེར་དུས་གང་ལ་ཡོད་རེད་ཟེར། སྡུག་བསྔལ་ཚང་མ་ཁྱོད་རང་གི་སེམས་པ་སྡུག་ཅག་ཚང་མ་གོ་ཕར་བཀག་ནས་མེད་པ་ཆགས་ཡ་ནི་ཡོང་ཡ་ཁྱོད་རང་ལ་སྐྱིད་པོ་ཟེར་ཅིག་ཐོབ་ཡ་ཡོད་རེད་ཟེར་གསུངས་རེད། འགོག་པ་མངོན་དུ་བྱ་ཟེར་དུས་གང་ལ་འགོག་པ་ཟེར་ཅིག་ཐོབ་ཡ་ཡོད་རེད་ལ། འགོག་ཟེར་དུས་གང་ལ་བཀག་པའི་དོན་དག་རེད། སེམས་སྡུག་ཅག་ཚང་མ་ཕར་བཀག་ནས་སེམས་ཡག་པོ་ཅིག་སོ་སོ་ལ་རག་ཡོད་རེད་ཟེར་ལབ་རེད། ད་དེ་དངོས་གནས་བྱས་ན་ང་ཚོ་དགོས་ཡ་དེ་རང་རེད་དོ་ད། འགོག་པ་མངོན་དུ་བྱ། འོ་ན་འགོག་པ་ཟེར་གྱི་དེ་འདྲས་ཅིག་ཡོད་ན་དེ་ག་འདྲས་བྱས་ནས་སྤྱོད་དགོས་རེད། ད་དེ་ཟེར་དུས་གང་ལ་ཨ་ནི་ལམ་བསྒྲུབ་པར་བྱ། ད་སྒྲུབ་ཟེར་དུས་གང་ལ་ལམ་སྒོམ་དགོས་རེད་ལ། ལམ་གྱི་ནང་ལ་འགྲོ་དགོས་རེད་ལ། ལམ་ཡག་པོ་ཅིག་ངས་ནི་ཁྱོད་ལ་ཐར་བའི་ལམ་བསྟན་གྱིས། ཐར་བ་རང་ལ་རག་ལས་ཤེས་པར་གྱིས་ཟེར་ལབ་རོ། བྱས་ཙང་ངས་ད་ལྟ་གོང་དུ་བཤད་པ་ནང་བཞིན་སྔོན་མ་འདི་བྱས་ཡོད་རེད་བ། ད་འདི། ཕལ་ཆེར་དགེ་བཤེས་བོ་དོང་པ་ཡིན་ས་ཡོད། གཅིག་གིས་ཨ་ནི་མི་གཅིག་གིས་སྐོར་ར་བསྐོར་བསྡད་ཡོད་ཟེར་བ། སྐོར་ར་བསྐོར་ག་འགྲོ་བསྡད་ཡོད་ཟེར་ར། ཨ་ནི་སྐོར་ར་བསྐོར་ག་འགྲོ་བསྡད་སྒང་ལ་ཨ་སྐོར་ར་བསྐོར་ར་བསྡད་དེ་ཡག་པོ་རེད་དེ་དེ་ལས་ཆོས་ཅིག་བྱེད་ན་ཟེར་ལབ་འདུག་དེ་ཁོ་མི་གོ། ཕལ་ཆེར་དགེ་བཤེས་བོ་དོང་པ་ཡིན་ཟེར་བ་གསུང་མཁན་དེ་བླ་མ་རྩ་ཆེན་པོ་ཞིག་རེད། ཁོང་གིས་འདི་འདྲ་གསུངས་པ་རེད། ད་དེ་ནི་སྤོ་ལགས་ཀྱིས་ད་ཨ་ནི་སྐོར་ར་བསྐོར་ར་དེ་ཨ་ནི། ཆོས་ད་ཆོས་མ་ཡིན་འགྲོ་བསམ། ཁོ་རང་གིས་དེ་བསམ་ཡིན་ས། ད་ཆོས་མིན་ན་ད་ངས་ག་རེ་བྱེད་དགོས་ཡིན་ན་བསམ། དེ་ཁོ་ཡང་ཆག་ཚར་འདུག་ཨ། སང་ཉིན་ཡང་བླ་མ་དེ་ཕེབས་འོང་དུས་སྒང་ལ་བོ་དོང་པ་ཡིན་ས་ཡོད། ཨ་ནི་ཨ་ད་ཁྱོད་རང་གིས་ཆག་ཚར་བ་དེ་བློ་བ་དགའ། ཆག་ཚར་བ་དེ་ཡག་པོ་རེད། ཡིན་ན་དེ་ལས་ཆོས་ཅིག་བྱེད་ན། ད་ཁོ་ཨ་ཙི་ད་ཆག་ཚར་བ་དེ་ཆོས་མ་ན་དེ་ཡང་ཁོ་དེ་བྱེད་དོ། ད་རྒྱལ་བའི་གསུང་དེ་འདི་ཀློག་ན་ཡག་པོ་ཡོད་ས་བསམ། གསུང་རབ་དེ་འདི་ཀློག་ནས་བསྡད་འདུག་བ། དེ་གསུང་རབ་ཀློག་ཡ་དེ་ཡང་ཡག་པོ་རེད་དེ། ད་གསུང་ཀློག་པ་དེ་ཡང་བློ་བ་དགའ་དེ་སི་ཡག་པོ་རེད་དེ། དེ་ལས་ཆོས་ཤིག་བྱེད་ན། བསམ་ན་ད་དེ་མ་ཡིན་ན་ད། འོ་འདི་རེད་ཨང་བསྡད་འདུག་ཀུན་བཟང་བླ་མའི་ཞལ་ལུང་ཟེར་འདི་དཔེ་ཁ་གསལ་པོ་ཡོད་རེད། འདི་ནང་ལ་ཁྱོད་རང་ཚོ་རྗེས་མ་ལྟ་ཐུབ་ན་འདི་དཔེ་ཡག་པོ་ཡོད་རེད། དེ་ནས་ད་ཁོ། དེ་ནས་ད་ཁོ་སྒོམ་རྒྱབ་འདུག་ད་སྒོམ་རྒྱག་ཡ་དེ་ཆོས་ཡིན། ད་དེ་ནི་དེ་ཡིན་ཟེར་ཙམ། ད་ངས་ཙམ་སྒོམ་རེད། སྒོམ་རྒྱབ་བསྡད་འདུག་དེ་ཡང་ཨ་ནི་ག་ཟེར་ན། ཇོ་བོ་རྗེ་རེད་དེ་ད། དགེ་བཤེས་སྟོན་པ། དགེ་བཤེས་ཨ་ནི། སྟོན་པ་དང་མཇལ་བའི་ཟེར་ལབ་འདུག་དེ་ནང་ལ་དགེ་བཤེས་སྟོན་པ་ཟེར་དུས་སྒང་ལ་འབྲོམ་སྟོན་པ་ཕལ་ཆེར་ཡིན་ས་རེད། ཁ་ཤས་ཅིག་གི་ནང་ན་བོ་དོང་པ་གསུངས་ཡོད་བསམ་ས། གང་ལྟར་ད་དེ་འདྲའི་གི་བླ་མ་གི་ཕར་དེ་འདྲའི་གསུངས་པ་རེད། ད་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་གི་ནང་ལ་ཡང་ཡོད། འཛིན་གྲྭ་དགུ་པའི་ཀློག་དེབ་ནང་ལ་འདི་ཡོད། དེ་བླ་མ་གསུང་མཁན་པོ་ཕལ་ཆེར་དེ་འབྲོམ་སྟོན་པ་ཡིན་བསམ་སོང་། ད་འདི་ན་དགེ་བཤེས་སྟོན་པ་དང་མཇལ་བའི་གསུང་དུ། སྟོན་པའི་ཞལ་ནས་སྐོར་ར་བྱེད་པ་བློ་བ་དགའ་སྟེ། དེ་བས་ཆོས་ཅིག་བྱས་ན་མི་དགའ་འམ་གསུངས་ཟེར། དེ་ནི་སྤོ་ལགས་དེ་གི་བསམ་བློ་ལ་ད་དེ་ནི་ད་ངེད་ཚོ་སྒོམ་བསྡད་ད་གང་ལྟར་གང་མ་ཚང་མ་འགྲོ་ཚེ་སྒོམ་བསྡད་དེ་ད་སྒོམ་རྒྱག་པ་དེ་ཡང་གློ་བ་དགའ་སྟེ་དེ་ལས་ཆོས་ཅིག་བྱས་ན་དགའ་སོང་ཟེར། དེ་ཁོ་ད་ཐབས་ཤེས་ཅི་ཡང་མ་རྙེད་ནས་ད་ཆོས་དེ་ནི་ད་ཁོ་ཐ་མ་དེ་ལ་གར་ཨ་ནི་ཆོས་ཟེར་ན་ག་རེ་ཡ་ཤེས་འདུག་ཨ་ནི་ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས་ཟེར་ཐེངས་མ་གསུམ་གསུངས་རེད་ཟེར། ཁ་ཤས་ཀྱི་ནང་ལ་འཆི་བ་མི་རྟག་པ་སྒོམ་ཟེར་ལབ་ཡོད་རེད། བྱས་ཙང་ང་ཚོ་གི་ག་རེ་ཟེར་དེ་གང་ལ། ཉི་མ་ནས་ཉི་མ། དུས་ཚོད་ནས་དུས་ཚོད། སྐར་ཆ་ནས་སྐར་ཆ་ལ་ང་རང་ཚོ་ཤི་ཡ་ལ་ཐག་ཉེ་རུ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 ་འགྲོ་གི་རེད། དེ་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ཉིན་དང་མཚན་དུ་སྡོད་མེད་པར། མཚན་དུ་རྟག་ཏུ་རྒོད་གྱུར་ཀྱང་། སྣོད་ནི་རྒུད་པ་ཡོང་མེད་ན། བདག་ལྟ་ཇི་ལྟར་འཆི་མི་འགྱུར། ད་ནང་བཞིན་ང་ཚོ་ཉི་མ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 ་ལ་ཚེ་ཐུང་ཐུང་འགྲོ་གི་རེད་བ། ཚེ་ཐུང་རུ་འགྲོ་ན། དྲང་པོ་བཤད་ད་ང་ཚོ་ཏག་ཏག་ཅིག་འདི་ནས་བརྩིས་པའི་ད་ལྟ་ཕྲུ་གུ་ཆུང་ཆུང་ཁ་ཤས་དང་ཁོ་ཚོ་ཕར་ཕུད་ཤིག་འདི་ནས་བརྩིས་པའི་ལོ་100་ཐམ་པའི་ནང་ལོགས་ལ། དེ་འདི་ནས་མར་བསྡད་རྒྱུ་འདི་ནས་ཡར་བསྡད་རྒྱུ་དེ་མི་རྡོག་པོ་གཅིག་པ་ཡོད་རེད་ཟེར་ན། ཡོད་རེད་ཡོད་མ་རེད་འདི་ན། ཡོད་རེད་ཡོད་མ་རེད། ཡོད་མ་ར། ག་རེ་བྱེད་རེད། ག་རེ་བྱེད་རེད། ཤི་འགྲོ་གི་རེད་བ། ཡིན་ཤི་དེ་རྡོ་ཆགས་པ་ནང་བཞིན་ཡིན་ན་ད་འགྲིག་གི་རེད། ཤི་ཚར་བའི་གཞུག་ལ་ཡང་སྐྱེ་བ་ཞིག་ལེན་དགོས་རེད། སྐྱེ་བ་ལེན་ན་ག་པར་འགྲོ་དགོས་རེད། དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན། དེ་མ་གཏོགས་འགྲོ་ས་མ་རེད། ག་རེ་བྱས་འགྲོ་ས་མ་རེད་ཟེར་ན་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ར། ང་རང་ཚོ་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་འདུག་བ། དེ་ཡོད་ཚར་བའི་གཞུག་གུ་དེ་ལ་དེ་འགྲོ་ས་ཡོད་མ་རེད། ན་ནིང་རང་སྐྱབས་མགོན་རིན་པོ་ཆེ་གསུང་ཆོས་སྐབས་ལ་དེ་འདྲས་གསུངས་སོང་བ་ཁོང་གིས། ད་ལོ་ཁ་ཤས་ཤིག་རྗེས་ལ་ད་ཕལ་ཆེར་ཁོང་ལ་སྐྱབས་སུ་མཆི་ད་ཁྱེད་རང་གི་ལུང་བསྟན་འགྲོ་རེད། ད་ཡིན་ན་ཁོང་དེ་འདྲས་གསུངས་མ་སོང་། ལོ་ཁ་ཤས་ཤིག་གི་རྗེས་ལ་གསུངས་སོང་། ང་ཨ་ནི། ད་ཁོང་རིགས་དག་པའི་ཞིང་ཁམས་ག་བ་ཞིག་དེ་ནི་ཅིག་ཡིན་ས་རེད། ང་ཡར་འཛམ་བུའི་གླིང་ལ་ཅིག་སྐོར་ར་ཅིག་རྒྱག་གི་ཡིན་གསུང་གི་འདུག་སྐོར་ར་ཅིག་རྒྱབ་དུས་སྒང་ལ་མི་ཚང་མ་སྡུག་ཅག་བྱས་ནས་མ་རབས་ཀྱི་གཡོ་སྒྱུ་འཁྲབ་མགོ་སྐོར་བཏང་དེ་འདྲས་བསྡད་ཡོད་ན། ད་ངས་མར་འགྲོ་ནས་ཨ་ཁུ་ཆོས་ཀྱི་རྒྱལ་པོ་ལ། ད་ཁྱོད་རང་གི་དམྱལ་བ་འདི་ཆེར་བཏང་ཨ། འཛམ་གླིང་མི་ཚང་མ་ནི་སྡུག་རུ་འགྲོ་ཤག་ད་དམྱལ་བ་ནང་ལ་ཤོང་ས་མ་རེད་ད་ངས་ལབ་པ་ཡིན་ཟེར། དེ་ཡང་ང་ཡར་ཡོང་པའི་སྐབས་དེ་ལ་ཁྱོད་རང་ཚོ་དེ་ཡ་ནི་མི་དེ་ཚོ་ཡ་རབས་སྤྱོད་བཟང་བྱས་སེམས་པ་བཟང་པོ་བྱས་དེ་འདྲས་བྱས་ནས་བསྡད་ཡོད་ན། དེ་ངས་ཨ་ཁུ་ཆོས་ཀྱི་རྒྱལ་པོ་ལ་ད་ཁྱོད་རང་ལྷོད་ལྷོད་བྱས་ནས་བསྡད། མི་དེ་ཚོ་ཡག་པོ་འདུག་ཟེར་ནས་ང་བཤད་ཡ་ཡིན་ཟེར། ཡིན་རྒྱུ་ཁོང་རང་གི་རྩེད་མོ་རྩེ་ནས་གསུང་དགོས་ད། དོན་དངོས་པོ་གནས་ཚུལ་ལ་ད་འཛམ་གླིང་གི་མི་ཚང་མ་ཡ་རབས་སྤྱོད་བཟང་བྱེད་ཐུབ་ཀྱི་མི་འདུག་བ། མ་ཐུབ་ན་དེ་མ་གཏོགས་ཡོད་མ་རེད་ཟེར་ལབ་དགོས་རེད་ད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གི་ཕ་གི་ལ་བཀའ་སློབ་དེ་འདྲ་གནང་པའི་སྐབས་ལ་ཨ་ནི་ཁོང་གི་སྐྱེ་བ་སྔ་མ་དྲན་གྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་ཁོང་སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཁོང་ལ་ཨ་ནི་བོད་དང་འབྲེལ་བ་ཡོད་པ་དེ་འདྲའི་གི་བཀའ་སློབ་མང་པོ་གསུང་གི་འདུག་བ། བྱས་ཙང་འདི་སྐྱེ་བ་སྔ་ཕྱི་ཡོད་པ་ནི་གཏན་འཁེལ་ཚར་རེད་ད་ག་རང་། སྐྱེ་བ་སྔ་ཕྱི་ཡོད་ཤེས་ཀྱི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཡོད། འོ་དེ་ཡིན་དུས་སྒང་ལ་མ་ཤེས་ཨ་ནི། ད་ང་ཚོ་སྐྱེ་ཤི་བའི་གཞུག་གུ་ལ་ཡང་གཅིག་ལ་སྐྱེ་དགོས་རེད་བ་དེ། ད་གཅིག་ལ་སྐྱེ་དགོས་ན་ག་རེ། ཚེ་འདི་ག་རེ་ལོ་100་མ་གཏོགས་ལྷག་མི་འདུག་བ། ད་དམྱལ་བ་ལ་སྐྱེས་ན། ལོ་100་ད་རྦད་དེ་སྐར་མ་གཅིག་གཉིས་ཟིག་གི་ཚེ་རེད་ད། དེ་དུད་འགྲོ་ལ་སྐྱེས་ན་དཀའ་ངལ་ག་འདྲ་ཞིག་འདུག་ང་ཚོའི་དམྱལ་བ་ཟེར་དེ་གཅིག་དེ་མ་རེད་ད། གཅིག་སྒྲུང་འགྲོ་བ་དང་ལྷ་སྒྲུང་འགྲོ་བ་དེ་འདྲས་མ་རེད་ད། སོ་སོ་དངོས་སུ་མྱོང་དགོས་པ་རེད་ད། ད་དང་དེ་རིང་འཛམ་གླིང་མི་དེ་ཚོ་ག་འདྲས་ཅིག་འདུག་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ག་ཚོད་དུད་འགྲོ་ལ་ང་ཚོ་སྐྱེ་བ་ལེན་པ་ཡིན་ན། ཁ་སང་སྔོན་མ་ངས་གཅིག་ཞུས་པ་ཡིན། གླང་གོག་གཅིག་རྐང་པ་ལག་པ་ཚང་མ་གཏུབ། དེ་རྭ་ཅོ་གཉིས་དེ་མི་གཅིག་གིས་རྒྱུག་ཤོག་ཆེན་པོ་གཅིག་སྒང་ལ་བཞག་དེ་པགས་པ་སོན་སོན་ལ་པགས་པ་བཤུ་གི་འདུག་ད་ག་ནང་བཞིན་གྱི་ཡང་ལུང་པ་གཅིག་ན་ཁྱི་ཡོད་ར། ཁྱི་དང་གླང་གོག་དེ་ཚོ་གསོན་པོ་ལ་ད་ལྟ་ང་ཚོ་དེ་དབུགས་ཐུབ་ཀྱི་ནང་ནས་མེ་བཏང་ཡོད། དེ་གི་གསོན་པོ་ལ་སྤུ་ཚང་མ་བྲེགས། དེ་དེ་མགོ་ལ་ལྕགས་གཞུས། དེ་ཟེར་གི་འདུག་གསོན་གསོན་རེད་ད། ཁོ་ཚོ་ཐག་པ་བཏགས་ཟེར་ཏེ་ག་རེ་བྱས་ནས་གསོན་པོ་བཞག་དགོས་རེད་ཟེར་ན། ཤི་ཚར་ན་དེ་ཨ་ལོག་རྒྱག་དགོས་རེད་བ་ད། མེ་སྲེག་བཏང་ན་ཨ་ལོག་རྒྱག་དགོས་ར། གསོན་པོ་ཡིན་དུས་སྒང་ལ་ཁོ་ཚ་ནས་ཨ་ལོག་རྒྱབ་འགྲོ་དུས་སྒང་ལ་ཁོ་རང་མེ་བཏང་བསྡད་ཡ་མ་གཏོགས་ཡོད་མ། ཕ་གི་ཨ་ལོག་རྒྱབ་ནས་སྐོར་ར་རྒྱབ་འཇིག་འགྲོ་གི་ར། མི་ཟེར་དེ་འདི་འདྲ་རེད་ད། ད་ག་ནང་བཞིན་གྱི་ད་འདི་ཆེ་མི་ཆེ་ཆུང་ཆུང་རེད་ཟེར་ནས་ཙི་ཙི་དེ་ཚོ་ཙི་ཙི་ཆུང་ཆུང་དེ་འདྲ། གཞུག་མ་རིང་པོ་ཡོད་ཅོ་ཞིག་འདུག་བ། རྔ་མ་རིང་པོ་ཡོད་ཅོ། ཁོ་འདི་གོ་ནས་ཕ་གི་ལྕགས་དྲ་ནང་ལ་བླུག་ལྕགས་དྲ་ནང་ཆུ་ཚ་བོ་ཚ་བོ་སྡུག་པོ་ཅིག་ནང་ལ་བླུག་དེ་འདྲ་ཅིག་ཨ་ནི་ཡར་ལངས་དུས་གང་ཤི་ཡོད་མ་རེད་ད། མགོ་ནས་ཟིན་ནས་ཡང་ཆུ་གྲང་མོ་ནང་ལ་བཙུགས། ཡང་པགས་པ་ཚང་མ་མར་བཤུས། ཡང་ཕར་སོང་བསད། དཀའ་ངལ་ག་འདྲས་འདུག་ད་དེ་ཚོ་ཚང་མ་ང་ཚོ་སྒྲུང་མ་རེད་ད། ང་རང་ཚོ་ཡག་པོ་མ་བྱས་ན་ང་རང་ཚོ་ད་ག་རང་མྱང་དགོས་རེད་ད། ད་དམྱལ་བ་ཟེར་ནས་ཞེ་པོ་ཅིག་ཉི་མ་རྟག་པར་རང་ཚོ་ཉེས་རྡུང་བཏང་བསྡད་མཁན་དེ་འདྲས་ང་ཚོ་གི་ག་རེ་ཟེར་ན། མི་ཁ་ཤས་ཀྱིས་སུས་ཉེས་རྡུང་བཏང་བསྡད་ཡོད་རེད་ཟེར་མཁན་དེ་འདྲས་འདུག་བ། དམྱལ་བ་ཟེར་མཁན་ཉི་མ་རྟག་པར་རང་ཚོ་ཉེས་རྡུང་བཏང་བསྡད་མཁན་སུ་ཡོད་རེད་ཟེར། དེ་འདྲས་དེ་དཀའ་ལས་ཁག་མེད་མཁན་སུ་ཡོད་རེད། ལས་རྣམ་པ་གྲུབ་ཡོང་གི་ཡོད་རེད། ཁྱོད་རང་གི་ལས་ཀ་སྡུག་ཅག་བྱས་པའི་རྐྱེན་གྱིས་རྨི་ལམ་ལ་ཁྱོད་རང་གི་མཐོང་བ་ནང་བཞིན་གྲུབ་ཡོང་གི་ཡོད་རེད། སྤྱོད་འཇུག་ནང་ན་གསུངས་ཡོད་རེད། དེ་ཡིན་པ་དེ་ཡིན། མོ་ཚོགས་དེ་དག་གང་ལས་ཤེས། དེ་འདྲ་དེ་དག་ཐམས་ཅད་ཀྱང་། གདུག་སེམས་ཡིན་པ་ཐུབ་པས་གསུངས་གསུངས་ཡོད་རེད། འདི་སྤྱོད་འཇུག་ཆེན་མོ་རེད། དེ་སྤྱོད་འཇུག་སྐྱབས་མགོན་རིན་པོ་ཆེ་ཁྱེད་རྣམ་པ་ཚོ་ཀློག་ཟེར་གི་འདུག་མཚམས་མཚམས་ཞལ་འདོན་དོན་དག་ཧ་མ་གོ་ན་ཅིག་སྐྱོར་ན་ཡང་དེ་ཡག་པོ་ཡོད་རེད་ཞལ་འདོན། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་མཚོན་དེ་དག་གང་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། གདུག་རྩུབ་ཡིན་པ་ཐུབ་པས་གསུངས། ལྕགས་སྲེག་གི་ས་གཞི་ཟེར་དེ་སུ་གཅིག་གིས་བཟོས་བཞག་རྒྱུ་མཁན་མ་རེད། རལ་གྲི་ལོ་མའི་ནགས་ཚལ་ཟེར་གི་དེ་འདྲའི་སྡུག་པོ་ཚང་མ་ཅིག་རྒྱུ་དང་རྐྱེན་ལས་བྱུང་བཞག་རྒྱུ་ནམ་རྒྱུན་བྱུང་བཞག་མ། དེ་འདྲ་དེ་དག་ཐམས་ཅད་ཀྱང་གདུག་རྩུབ་ཡིན་པ་ཐུབ་པས་གསུངས། ང་རང་ཚོའི་རྒྱུད་ལ་སེམས་པ་སྡུག་ཅག་ཡོད་སོང་ཙང་ཤི་བ་དང་ང་ཚོ་ད་ག་རང་མྱོང་གི་རེད་ད། རྨི་ལམ་ནང་ལ་ང་ཚོ་སྐྱིད་པོ་བྱུང་དུས་སྒང་ལ་གཉིད་སད་དུས་སྒང་ལ་གཅིག་པ་གཅིག་རྐྱང་མྱོང་གི་འདུག་བ། ད་ངས་ཁྱེད་ཚོ་སྒྲོམ་ཞིག་བཞག་གོ། ཁྱེད་ཚོ་ཉོབ་གི་ཡོད་ཟེར། ང་ཚོའི་སྣང་བ་བདེ་བོ་ད་ག་ནང་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན། སྔོན་མ་སྒྱུ་མ་མཁན་ཟེར་བ་རེད། སྒྱུ་མ་མཁན་ཟེར་ན་ཧ་གོ་གི་རེད། སྒྱུ་མ་མཁན་ཟེར་ན་རྒྱ་གར་ལ་སྒྱུ་མ་མཁན་དེ་འདྲའི་བཟོ་མཁན་དེ་འདྲ་འདུག་བ། དེ་འདྲའི་གཅིག་དང་ཨ་ནི་མི་གཞན་པ་ཞིག་གཉིས་གྲོགས་པོ་ཆགས་བསྡད་ཡོད་རེད། དེ་མི་གཞན་པ་ཁོ་ག་རེ་ཡོད་རེད་ཟེར་དུས་སྒང་ལ་རྟ་ལ་ཞེ་པོ་དགའ་བོ་ཡོད་རེད། རྟ་ཡག་པོ་ཞོན་ཡ་ལ་དགའ་བོ་དཔེ་ཡོད་རེད་ཁོ། རྟ་ཡག་པོ་ཞོན་ཡ་ལ་དཔེ་དགའ་བོ་ཡོད་རེད། དེ་ཁོ་ཉི་མ་གཅིག་རྟ་ཡག་པོ་ཅིག་རག་ན་ང་ལ་ཁྲིད་ཤོག་ཨ་ལབ་དུས་སྒང་ལ། དེ་ཉི་མ་གཅིག་སྒྱུ་མ་མཁན་དེ་གིས་ད་ལྟ་རྟ་ལ་དགའ་མཁན་གྱི་ཁྱོ་ག་དེ་དང་སྐྱེ་དམན་དེ་གཉིས་ཇ་འཐུང་འདི་འདྲའི་ཇ་ཕོར་བ་ནང་ལ་བླུགས་ནས་ཇ་འཐུང་བསྡད་ཡོད་དུས་སྒང་ལ་ཨ་ནི་ཁོས་རྟ་ཡག་པོ་ཞེ་པོ་ཅིག་ཁྲིད་ནས་སླེབས་རེད། ད་གྲོགས་མཆོག་ཁྱོད་ཉི་མ་རྟག་པར་ནི་ང་རྟ་ཡག་པོ་ཅིག་ཁྲིད་ཤོག་ཟེར་གི་དེ་ནས་ངས་ཁྲིད་ཡོད་ཟེར། ད་ཁྱོད་ཞོན་ན་ཟེར་ལབ། དེ་ཁོ་རྟ་ལ་ཞོན་ནས་རྒྱུགས་འགྲོ་རེད། ཁོ་རྟ་ལ་ཞོན་ནས་རྒྱུགས་འགྲོ་དུས་སྒང་ལ་ལུང་པ་ཞེ་པོ་ཡག་པོ་ཅིག་ནང་སླེབས་རེད། སླེབས་དུས་སྒང་ལ་ལུང་པ་དེ་གི་ནང་ལ་སླེབས་ཚར་དུས་གཞུག་གུ་དེ་ལ་ག་རེ་བྱས་ཟེར་དུས་སྒང་ལ་རྟ་གོ་དོ་ཤི་སོང་རེད། ད་ཁོ་དེ་ནས་ཕྱིར་ཡར་གོམ་པ་བརྒྱབ་འགྲོ་དུས་སྒང་མི་ཚང་ཅིག་ནང་སླེབས་རེད། མི་ཚང་དེའི་ནང་ལ་ཨ་མ་ཅིག་ཡོད་རེད། ཨ་མ་ཙེ་ལོ་ཕལ་ཆེར་30་40་དེ་འདྲ་ཡིན་རྒྱུ་ཨ་མ་ཅིག་འགྲམ་ལ་ཁང་པ་ཅིག་མ་གཏོགས་གང་ཡང་མེད་རེད། དེ་ཁོ་ད་འགྲོ་ས་གང་ཡང་ཡོད་མ་རེད། ས་ཆ་ཐག་རིང་པོ་ཅིག་སླེབས་ས་ཨ་མ་དེ་མཉམ་སྐད་ཆ་དེ་མཉམ་ཆང་ས་བརྒྱབ། དེ་དེ་མཉམ་དུ་ཆང་ས་བརྒྱབ། སྤུ་གུ་གསུམ་སྐྱེས། ཁོ་ཤིང་འཐུ་ཨ་མ་ལས་ཀ་བྱེད་དེ་འདྲས་ཅིག་ཁོ་རང་ཚོ་འཚོ་བ་སྐྱེལ་འཚོ་བ་སྤུ་གུ་གཅིག་དེ་ཉི་མ་གཅིག་ཤི་སོང་རེད། སྤུ་གུ་ཆེ་བ་དེ། དེ་ཉི་མ་གཅིག་སྤུ་གུ་འབྲིང་བ་དེ་ཤི་སོང་རེད། དེ་ཉི་མ་དེ་སྤུ་གུ་ཆུང་བ་ཅིག་ཤི་སོང་རེད། དེ་ཉི་མ་གཅིག་སྐྱེ་དམན་དེ་ཤི་སོང་རེད་ད་ཁོ། དེ་ཁོ་སེམས་ཁྲལ་ཅིག་ཁོ་རང་རྦད་དེ་ཁོ་རང་སྐྲ་གདོང་པ་དེ་ཚོ་གཉེར་མ་གི་སྐྲ་དེ་ཚོ་དཀར་པོ་ཆགས་དེ་འདྲ་ཆགས་བསྡད་ཡོད་ད་ཁོ་རང་། དེ་འདྲའི་ཅིག་སྣང་བ་ལབ་དུས་སྒང་ལ་ཨ་ནི་ཁོ་དཀའ་ངལ་འདྲ་འཕྲད་ཡོང་དཀའ་ངལ་འདྲ་འཕྲད་འཕྲད་འཕྲད་དེ་སྒང་ལ་ཨ་ནི་རང་བཞིན་མེད་པ་ཁོ་མདུན་ལམ་ལ་དེ་ཁོ་སོ་སོ་གི་ཁང་པ་གི་སྒོ་ལ་སླེབས་བསྡད་རེད། ཁང་པ་སྒོ་ལ་སླེབས་དུས་སྒང་ནང་ལ་སླེབས་དུས་སྒང་ལ་དེ་སྐྱེ་དམན་ལམ་སང་བཀའ་བཀྱོན་དང་ང་དེ་འདྲའི་དཀའ་ལས་ཁག་པོ་མཐོང་ཁྱེད་རང་ཚོ་བདེ་བ་སྐྱིད་པོ་ཞིག་བསྡད་བསྡད་དེ་ག་རེ་རེད་ལབ། ད་ཁྱོད་སྐད་ཆ་འཇོག་མ་ལངས་ཏེ་དེ་ཇ་དེ་དེ་འཐུང་ནས་ད་ལྟ་ཚར་མི་འདུག་དེ་འདྲས་མ་གཏོགས་འགོར་མ་སོང་ཟེར། ཁྱོད་ག་རེ་ལབ་འོ་ཟེར། ཁོ་རང་གི་སྣང་བ་ལ་དངོས་གནས་དྲང་གནས་ཀྱི་ད་ལྟ་ཆང་ས་བརྒྱབ་པ་སྤུ་གུ་སྐྱེ་བ་སྐྲ་དཀར་པོ་ཆགས་ཀྱི་སྣང་བ་ཡོངས་སུ་རྫོགས་པ་ཅིག་ཁོ་རང་ལ་དངོས་གནས་དྲང་གནས་མྱོང་རེད་ཟེར་བ་རེད། ཡིན་རྒྱུ་སྒྱུ་མ་མཁན་གྱིས་སྒྱུ་མ་བརྒྱབ་བཞག་སྔགས་བརྒྱབ་བཞག་དེ་ང་ཚོ་འདུག་བ་དེ་གློག་བརྙན་ནང་བལྟས་དུས་སྒང་ལ་མི་གཅིག་གི་མི་ཚེ་ཚང་མ་འགྲོ་གི་འདུག་བ། ང་ཚོ་དེའི་ནང་བལྟས་དུས་སྒང་ལ་མི་བསད་དུས་སྒང་ལ་མཚམས་མཚམས་མི་བསད་པའི་ཚོར་བ་ཡོང་གི་འདུག་ཁ་ཤས་རྦད་ཁོ་རང་ཁོང་ཁྲོ་ཟ་ནས་འདི་འདྲའི་མདོག་འདི་འདྲའི་གློག་བརྙན་ཙམ་བརྒྱབ་བཞག་འདི་འདྲའི་འདུག་ཁོ་རང་ཚོར་བ་དངོས་སུ་སླེབས་ཡོང་དགོས་ར་ད། ང་མི་གཅིག་གི་མི་ཚེ་ཁོ་རང་ཆུ་ཚོད་1་གི་ནང་བཟོ་ཐུབ་ཀྱི་འདུག་གློག་བརྙན་ནང་ལ་བཟོ་ཚང་མ་བསྟན་གྱི་འདུག་ཁོ་མི་དེ་གི་སྡུག་ཅག་བྱས་སྤུ་གུ་སྐྱེས་ཆེན་པོ་ཆགས་འཁྲུག་པ་བརྒྱབ་ཆ་ཚང་ཆུ་ཚོད་1་གི་ནང་ལ་མི་གཅིག་གི་ལས་ཚང་མ་བསྟན་བཞག་གི་འདུག་བ་དེ། དེ་ནང་བཞིན་དམྱལ་བ་ཟེར་ཡ་དེ་སོ་སོ་སྡིག་པ་བྱས་པའི་འབྲས་བུ་གི་སྟོབས་ཀྱིས་སོ་སོ་མྱོང་གི་རེད། མྱོང་མཁན་གྱི་སོ་སོ་རེད། དེ་སོ་སོ་སྙིང་རྗེ་ར། མ་གཏོགས་ཨ་ནི། སོ་སོ་གི་ལས་ཀ་སྡུག་ཅག་བྱས་མེད་ན་དམྱལ་བ་ཡོད་ན་ཞེད་སྣང་བྱེད་དགོས་མ་རེད། མྱོང་ཡ་ཁོ་རང་ཡོད་མ་རེད་དེ། ལས་མ་བྱས་པ་དང་མི་འཕྲད་ཟེར་ལབ་རེད། སོ་སོ་གི་ལས་ཀ་སྡུག་ཅག་བྱས་མེད་ན་དམྱལ་བ་ཡོད་ན་ཡོད་མེད་ན་མེད་དེ་ང་ཚོ་བྱེད་མདོག་ག་ཡོད་མ་ང་ཚོ་མྱོང་དགོས་མ་རེད་བ། སོ་སོ་ལས་ཀ་སྡུག་ཅག་བྱས་ཡོད་ན་དེ། ཚ་ཚ་རེད་ད། དེ་འདྲ་ཡིན་དུས་སྒང་ལ་དམྱལ་བ་ཟེར་དེ་ཡིན་གཅིག་མིན་གཉིས་ངེས་པར་དུ་ཡོད་རེད། དམྱལ་བ་ཟེར་དེ་100%་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་ང་ཚོ་མཐོང་ས་ལ་འདུག་བ་དེ། བྱས་ཙང་དེ་འདྲ་ཡིན་དུས་སྒང་ད་ང་རང་ཚོ་དམྱལ་བ་ལ་མ་སྐྱེ་ཡ་དུད་འགྲོ་ལ་མ་སྐྱེ་ཡ་ཡི་དྭགས་ལ་མ་སྐྱེ་ཡ་ག་རེ་བྱེད་དགོས་རེད། ད་ལམ་བགྲོད་པར་བྱ་ཟེར་དེ་ང་ཚོ་ཆོས་སྒྲུབ་དགོས་གོ། ད་ལམ་བགྲོད་པར་བྱ་ཟེར་བའི་ལམ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ལམ་དེ་ལ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལམ་ལྔ་བྱེད་ཀྱི་ཡོད་རེད། ད་ཚོགས་ལམ་ཟེར་དེ་ག་རེ་ཟེར་དུས་སྒང་ལ་ཚོགས་བསོད་ནམས་བསགས་ཡག་འགོ་བཙུགས་པ་འདྲ་བོ་ཅིག་ཚོགས་ལམ་དེ་ལ་ཡང་སྐྱེས་བུ་ཆུང་གི་ཚོགས་ལམ། སྐྱེས་བུ་འབྲིང་གི་ཚོགས་ལམ། སྐྱེས་བུ་ཆེན་པོའི་ཚོགས་ལམ། སྤྱིར་བཏང་སྐྱེས་བུ་ཆེན་པོའི་ལམ་ཆུང་ངུའི་ལམ་འབྲིང་གི་ལམ་ཟེར་གང་ལྟར་ད་ང་ཚོ་དེ་རིང་ནས་བཟུང་སྟེ་ང་ཚོ་ལམ་ལ་ཞུགས་དགོས་ཀྱི་ཡོད་རེད། ལམ་ལ་དེ་ཞུགས་ཚར་ནས་མང་པོ་ཅིག་ཁྱོད་རང་ཚོ་དབང་ཞུས་དེ་འདྲས་དེ་འདྲས་བྱེད་དུས་སྒང་ལ་ད་ཚོགས་བསགས་ཡག་འགོ་ཚུགས་ཀྱི་ཡོད་རེད། ཡིན་ན་སྐྱབས་མགོན་ཐམས་ཅད་མཁྱེན་པ་ཁོང་རང་གིས་ང་ཚོ་ལ། སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་གསུངས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ད་ཁོང་རང་ད་འཕགས་པ་སྤྱན་རས་གཟིགས་དངོས་རེད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་དངོས་རེད་དེ། ཡིན་ན་ཡང་ད་ཁོང་གིས་ད་ང་ཚོ་ལ་ལམ་སྟོན་ཡ་ཆེད་དུ་ང་སྤྱན་རས་གཟིགས་མིན། ང་ཚེ་འདི་རང་ལ་དཀའ་ལས་བརྒྱབ་ནས་ང་ཚོགས་ལམ་ཐོབ་སོང་གསུང་གི་རེད། ཚོགས་ལམ་ཟེར་དེ་ཡོད་པ་དེ་ད་ག་རང་འགྲིག་གི་རེད། ང་ཚོ་ཧ་གོ། ད་འོ་ན་ཚོགས་ལམ་གྱི་ཚོགས་བསོད་ནམས་གོ་ག་འདྲ་བྱས་ནས་བསགས་དགོས་རེད་ཟེར་ན་ད་ང་ཚོ་ཆོས་སྒྲུབ་དགོས་རེད། ད་ང་ཚོ་དེ་རིང་རྡོག་རྡོག་གོ་ང་ཚོ་དེ་བཤད་ག་ཡོང་རེད། ད་ཆོས་གོ་ག་རེ་རེད། ཆོས་ག་འདྲ་བྱས་ནས་སྒྲུབ་དགོས་རེད་ཟེར་དེ། ད་ཆོས་ཟེར་དེ་ག་རེ་རེད་ཟེར་དེ་སྒང་ལ་བཅོས་པའི་དོན་དག་རེད། ག་འདྲས་བཅོས་པ་ཟེར་ན་སེམས་བཅོས་པ། སེམས་ལ་བཟོ་བཅོས་བཏང་བ། ཨ་ནི་ཁ་ཤས་ཀྱིས་ཆོས་ཟེར་དེ་བྱས་ན་རྫུན་པ་ཟེར་བ་རེད། རྫུན་པ་ཟེར་དེ་གང་ལ་ག་རེ། མར་སྡུག་བསྔལ་ལ་ངན་སོང་གསུམ་དང་དེ་ལ་མི་གཏོང་བ་ཡར་བདེ་བ་ཅན་དུ་ཡར་འཛིན་པ། ཡང་ཁ་ཤས་ཀྱིས་ཆོས་ཟེར་དེ་སྐྱོབ་པ་ཟེར་བ་རེད། སྐྱོབ་པ་ཟེར་ན་སྡུག་བསྔལ་ལས་སྐྱབས་ཐུབ་ཡ། དངོས་གནས་ཆོས་དཀོན་མཆོག་ཟེར་དེ་སྐྱབས་དངོས་རེད་བ། མ་གཞི་ང་སང་ཉིན་སྐྱབས་འགྲོ་བཤད་ཡ་ཡིན། གནངས་ཉིན་སེམས་བསྐྱེད་བཤད་ཡ་ཡིན། ཨ་ནི། ཁྱེད་རང་ཚོ་གཞིས་ཆགས་ཚང་མ་ལ་མར་གཞིས་ཆགས་ཟེར་མ་ར། གཞིས་གྲོང་ཚང་མ་ལ་གཅིག་པ་གཅིག་པ་བཤད་ཡ་མེད། གང་ཡིན་ཟེར་ན་ད་རྗེས་མ་དེ་བརྙན་ལེན་བཞག་ཡོད་ན་བརྙན་གྱི་ནང་ལ་ལྟ་དེ་གང་ལ་ཡང་སོ་སོ་སོ་གི་ལྟ་སྙིང་བྲོ་ན་གཞན་པ་གཞན་པ་དེ་ཚོ་མཐོང་ཡོང་གི་རེད་བ། བྱས་ཙང་དེ་འདྲའི་དེ་གང་ལ་སྐྱབས་འགྲོ་སེམས་བསྐྱེད་ཟེར་ད་ང་ཚོ་ཡིན་གཅིག་མིན་གཉིས་དཔེ་མི་སྲིད་གལ་ཆེན་པོ་རེད། སྐྱབས་འགྲོ་མེད་ན་ང་ཚོ་ནང་པ་ཆགས་ཀྱི་མ་རེད། སེམས་བསྐྱེད་མེད་ན་ང་ཚོ་ཆོས་གང་གཅིག་ཡག་པོ་འགྲོ་གི་མ་རེད། བྱས་ཙང་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་ད་ལམ་གྱི་རྨང་གཞི་ལྟ་བུ་ཅིག་རེད། དེ་སང་ཉིན་གནངས་ཉིན་གཉིས་ཅན། ཧོ་དེ་འདྲའི་འདི་གང་ད་དེ་རིང་ང་ཚོ་འདི་བདེན་པ་བཞི་དེ་ད་དང་པོ་ཆོས་ཀྱི་ངོ་སྤྲོད་འདྲ་བོ་ཅིག་རེད། དེ་འདྲའི་འདི་གང་ད་ང་ཚོ་གཙོ་བོ་འདྲ་བོ་དེ་ག་རེ་བྱེད་དགོས་འདུག་ལབ་པ་ཡིན་ན། ད། ཆོས་ཟེར་དེ་བྱེད་དགོས་རེད་བ། ད་ཆོས་ཀྱི་དོན་དག་དེ་འཛིན་པ། སྐྱོབ་པ། སྤྱོད་པ། ད་དེ་ལས་སྟབས་བདེ་ཡ་ཅིག་ག་རེ་བྱེད་པ་རེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེས་ཆོས་ཟེར་དེ་སྒོ་གསུམ་ཡ་རབས་ཀྱི་བྱ་བ་ཅིག་ཡིན་ས། ག་རེ་ལབ་སོང་། སྒོ་གསུམ་ཡ་རབས་ཀྱི་བྱ་བ་ཅིག་ལ་ཆོས་ཟེར་གི་རེད་གསུངས་སོང་། ད་སྒོ་གསུམ་ཡ་རབས་ཀྱི་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། སྒོ་གསུམ་ཡ་རབས་ཀྱི་བྱ་བ་ཡོང་དང་མ་ཡོང་གི་གཞི་རྩ་འདྲ་བོ་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། སེམས་ལ་ཐུག་བསྡད་ཡོད་རེད། སེམས་ཡ་རབས་ཅིག་ཡོད་ན། ང་ཡ་རབས་ཡོང་བ་ཡིན་པ་རེད། ལས་ཡ་རབས་ཡོང་བ་ཡིན་པ་རེད། སེམས་པ་སྡུག་ཅག་ཅིག་ཡོད་ན། དེ། ལས་དང་ངག་དེ་ད་ག་རང་ཁོ་དེ་རྗེས་སུ་འབྲང་འགྲོ་གི་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་རེད་དོ། མི་གི་བསམ་བློ་དེ་སྡུག་ཅག་ཡིན་ན་རང་བཞིན་གྱི་ལས་ཀ་དེ་རང་བཞིན་གྱི་སྡུག་ཅག་ཆགས་འགྲོ་གི་འདུག་བ། མི་གི་བསམ་བློ་དེ་ཡག་པོ་ཡོད་ན་རང་བཞིན་ཁོ་རང་ལས་ཀ་དེ་ཡག་པོ་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་འདི་ག་ལ་ང་ཚོ་ད། སེམས་པ་དེ་ག་རེ་བྱེད་དགོས་རེད། ཡ་རབས་བྱེད་དགོས་རེད། ཧ་གོ་སོང་། ད་སེམས་པ་ཡ་རབས་བྱེད་ཀྱི་འདུག་མ་རབས་བྱེད་ཀྱི་འདུག་དེ་ཧ་གོ་གི་རེད་བ། ཡ་རབས་དང་མ་རབས་ཁྱོད་རང་ཚོ་ངོ་ཤེས་ཀྱི་རེད་བ། མི་ལ་ཕར་འགྲེལ་བཤད་བརྒྱབ་ན་ཁོ་ཡ་རབས་རེད་ཅིག་རེད་ཤག་ཁོ་མ་རབས་ཅིག་རེད་ཤག་ཁོ་ལྟས་ངན་ཅིག་རེད་ཤག་ཁོ་བཀྲ་མ་ཤིས་པ་ཅིག་རེད་ཤག་ཁོ་གདོན་རྫི་ཅིག་རེད་ཤག་ཁོ་ཀླུ་རྫི་ཅིག་རེད་ཤག་ཟེར་ང་ཚོར་ཁ་སྡུག་ཅག་མང་པོ་ཅིག་ལབ་ཡ་ཡོད་བ། དེ་ཁོ་སོ་སོ་རེད་འདུག་རེད་མི་འདུག་ཚུར་ལྟ་དགོས་རེད་ད། ཕར་ལྟ་ཡག་པོ་ལས་སླ་བོ་ཡོད་རེད། ཡིན་ན་ག་དུས་ཡིན་ན་ཚུར་ལྟ་དགོས་རེད། ག་རེ་བྱས་ནས་ཟེར་ལབ་ད། ཁོ་ཡོད་ན་ཡོད་མེད་ན་མེད་དེ་ང་ཚོ་ལ་སྐྱོན་གི་མ་རེད། རང་གིས་རང་ངན་ག་མ་འཇིགས་དང་མི་ངན་རུང་རང་ལ་མི་གནོད་ཟེར་ལ་རེད། མི་གཞན་པ་ཁོ་རང་གི་སྡུག་ཅག་བྱེད་ན་བྱེད་མ་རབས་བྱེད་ན་བྱེད་དེ་ཁོ་ང་ཚོ་དམྱལ་བ་ལ་ཁྲིད་གི་མ་རེད་ད། ད་ང་རང་ཚོ་སྡུག་ཅག་ཁོ་བྱེད་ན་དེ་ང་རང་ཚོ་དམྱལ་བ་ལ་ཁྲིད་འགྲོ་གི་རེད། ང་རང་ཚོ་ལ་མ་སྐྱིད་པ་ཡོང་གི་རེད། ང་རང་ཚོ་ལ་བཀྲ་མ་ཤིས་པ་ཡོང་གི་རེད། མཚམས་མཚམས་ང་ཚོ་མི་འདི་ཕྱིན་ཅི་ལོག་ཡོད་རེད། ག་རེ་ཟེར་དུས་སྒང་ལ་དགོས་ཡག་གོ་ང་ཚོ་ལ་ག་རེ་དགོས་གི་རེད། ང་རང་ཚོ་སྐྱིད་པོ་གོ་དགོས་གི་ར། སྐྱིད་པོ་གོ་སུ་ལ་བརྟེན་ནས་ཡོང་གི་རེད། གཞན་ལ་བརྟེན་ནས་ཡོང་གི་རེད། རང་གིས་རང་སྐྱིད་པོ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། ཁྱོད་རང་གིས་ཁྱོད་རང་གཞན་ལ་མ་བརྟེན་པར། ཁྱོད་རང་མི་གཅིག་ལ་མ་བརྟེན་པར་ཁྱོད་རང་སྐྱིད་པོ་ཡོང་ཡག་ཁོ་རང་ཡོད་མ་རེད། དང་པོ་དང་པོ་ང་རང་ཚོ་སུ་ལ་བརྟེན་པ་རེད། མི་གཅིག་ལ་བརྟེན་ཡོད་རེད། དེ་སུ་རེད། ཨ་མ། ཨ་མ་མེད་ན། ཨ་མ་ལ་ཨ་མ་ཡོད་མེད་སྐད་ཆ་བཤད་པ་མ་རེད་ད། ཨ་མའི་བརྩེ་བ་ལ་མ་བརྟེན་ན། མི་གཞན་གྱི་རོགས་སྐྱོར་ལ་མ་བརྟེན་ན། ང་ཚོ་འཚོ་ཐུབ་ཡ་མེད་པ། དེ་རིང་ཨ་མའི་ཉིན་མོ་རེད་ཟེར་ཅིག་བཤད་ཀྱི་འདུག་འཛམ་གླིང་ཨ་མའི་ཉིན་མོ་ཟེར་ཅིག་ད་ང་རང་ཚོ་བསམ་བཏང་ན་ཁྱེད་རང་ཚོ་པར་དེ་འདྲའི་ནང་མཐོང་སོང་ཡང་ན་ནིང་དུ་བ་ལ་རི་དྭགས་ཅིག་རེད་བ། རི་དྭགས། རི་དྭགས་ཅིག་གིས་ག་རེ་བྱེད་འདུག་ཟེར་དུས་སྒང་ལ་ད་དེ་རི་དྭགས་དེ་འདྲའི་པར་རྒྱབ་ནས་དེ་འདྲའི་གི་ཤིང་ནགས་ཅིག་ལ་དེ་འདྲའི་པར་ཆས་དེ་འདྲའི་བཙུགས་ནས་བཞག་བཞག་འདུག་བ། བཞག་བཞག་དུས་སྒང་ལ་ཨ་ནི་ཤ་བ་གཅིག་བྱས། ཨ་ནི་དེ་ལ་ཤ་བ་ཨ་མ་གཅིག་དེ་ལ་ཤི་ཕྲུག་གཅིག་ཤི་ཕྲུག་ཡོད་ས་རེད་བ། གཉིས་ཟིག་ན་གཅིག་གི་ཟིག་ནས་གཅིག་ཡོད་ས་རེད། དེ་ཁོ་གཟིག་གིས་དེད་ནས་ཡོང་གི་འདུག་བ། གཟིག་གིས་དེད་ནས་ཡོང་དུས་སྒང་ལ་དེ་དངོས་ཡོད་གནས་ཚུལ་རེད་ད། གཟིག་གིས་དེད་ནས་ཡོང་དུས་སྒང་ལ་ད་བྲོས་ནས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 ་ཡོང་དུས་སྒང་ལ་བར་རོ་ཅིག་ལ་སྤུ་གུ་དེ་བྲོས་ཐུབ་ཀྱི་མི་འདུག་བ། དེ་སྤུ་གུ་དེ་ཕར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 ་བཏང་ནས་ཨ་མ་བསྡད་བཞག་གི་འདུག་བ། དེ་ཨ་མ་བསྡད་བཞག་དུས་སྒང་ལ་ད་ཁོ་ཕ་གི་གཟིག་གོ་གཅིག་དེ་ལ་འབྱར། གཉིས་གཅིག་གཉིས་ལ་ཡོད་སོང་། གཅིག་དེ་ལ་འབྱར། དེ་འདྲ་བྱས་ནས་མོ་སྤུ་གུ་ལ་ལྟ་བསྡད་ཡ་མ་གཏོགས་དངངས་སྐྲག་དང་འཇིགས་སྣང་དང་དེ་ཚོ་ཚང་མ་ཕར་བརླག་ནས། བརྩེ་བ་ཟེར་གི་ནུས་པ་ཟེར་དེ་འདྲ་ཅིག་རེད་ད། ཕར་བརླག་ནས་ཨ་ནི་མོ་བསྡད་བསྡད་སྒང་སྤུ་གུ་དེ་ཕར་མི་མཐོང་ས་ལ་འགྲོ་དུས་སྒང་གཞི་ནས་མོ་མར་རིལ་འགྲོ་གི་འདུག་ད་ཨ་མ་ཟེར་དེ་འདྲ་གི་བརྩེ་བ་ཡོད་རེད། དེ་གཅིག་ནས་ཨ་མའི་བརྩེ་བ་མཚོན་དགོས་རེད། གཅིག་ནས་བརྩེ་བ་གི་ནུས་པ་མཚོན་དགོས་རེད། ང་ཚོའི་རྒྱུད་ལ་གཞན་ཕན་དང་སྙིང་རྗེ་ཟེར་བྱས་ན་ང་ཚོ་དཀའ་ངལ་ཚང་མ་གདོང་ལེན་བྱེད་ཐུབ་ཀྱི་རེད། དཔེར་ན་ང་ཚོ་དེ་རྩེ་ངེས་འདུག་བ། དེ་ལ་ག་རེ་ལབ་ཀྱི་རེད། དེ་རྩེ་ཡ་དེ་ལ། ག་རེ་རྩེ་ཡ་ལབ་ཀྱི་རེད། དེ་བོད་སྐད་མ་རེད། ག་རེ་ལབ་ཀྱི་རེད་དེ་ལ། ཁུ་ཚུར་རྩེད་མོ་ཡིན་ས་རེད་ད། ཁུ་ཚུར་རེད་བ་དེ། འོ་ནི། ཁུ་ཚུར་རྩེད་མོ་ལབ་ཡ་རེད་ད། ཁུ་ཚུར་རྩེད་མོ་རྩེ་མཁན་དེ་ཚོ་ལྟ་ད་ར། ཁོ་ཚོ་ལ་ཚ་ཡ་དང་ན་ཡ་མེད་པ་མ་རེད་ད། ཨ་ནི་ཁོ་ཚོ་ག་རེ་བྱས་ནས་དེ་འདྲ་ཅིག་བཟོ་བྱེད་ཐུབ་ཀྱི་རེད། བཟོ་སྒོམ་བྱེད་ཐུབ་ཀྱི་རེད། སོ་སོ་ལ་ཐོབ་འདོད་དང་སོ་སོ་གི་ཅིག་སྡེར་ཁ་ལེན་ཡ་གི་ཆེད་བཟོ་གི་འདུག་བ། ང་ཚོ་མི་བཟོད་དེ་འདྲ་ཁོ་ཚོ་བཟོད་ཀྱི་འདུག་བ། མར་རིལ་བཞག་ན་ད་ལྟ་ཡར་ལངས་ཡོང་གི་འདུག་བ། བྱས་ཙང་སེམས་ལ་འདི་འདྲའི་གི་ཅིག་དང་ཚོད་འགྲོ་ཡོད་དེ་གི་ན་ཨ་ནི་ལུས་ཀྱི་ཚོར་བ་གི་སྡུག་བསྔལ་དེ་ཚང་མ་ཕར་མནན་ཐུབ་ཀྱི་འདུག་བ། སེམས་ཀྱི་ཚོར་བ་གིས་ལུས་ཀྱི་ཚོར་བ་དེ་མར་མནན་ཐུབ་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ང་ཚོ་ད་ལྟ་གཅིག་ནི་ངས་གཞན་དོན་སྐད་ཆ་བཤད་དགོས་དང་གཉིས་ནི་ང་ཚོ་འདི་དཔེ་གལ་ཆེན་པོ་རེད་ཤག་སེམས་སྐྱིད་པོ་ཅིག་ཡོད་ན་ལུས་ཀྱི་ན་ཚ་ཡིན་ན་ལུས་ལ་དཀའ་ངལ་ཡོད་ན་སེལ་ཐུབ་ཀྱི་འདུག་ལུས་ཀྱི་དཀའ་ངལ་ལུས་སྐྱིད་པོ་དེ་གིས་སེམས་སྐྱིད་པོ་བཟོ་ཐུབ་ཀྱི་མི་འདུག་དེ་ངས་ཁྱེད་ཚོ་ལ་དཔེ་མཚོན་ཅིག་བཞག་གོ། དཔེར་ན་ཆ་བཞག་ན་རེད་བ། ང་ཨ་མ་ལ་བརྩེ་བ་ཞེ་པོ་ཡོད་རེད། ད་ང་ཨ་མ་ལ་བརྩེ་བ་ཞེ་པོ་ཡོད་དུས་སྒང་ལ་ངའི་རོགས་པ་སྤུ་གུ་དེ་ཡང་ཨ་མ་ལ་བརྩེ་བ་ཞེ་པོ་ཡོད་རེད། ད་དཔེར་ན་མི་གཉིས་ཡོད་རེད། གང་ལྟར་བཀྲ་ཤིས་ཟེར་དང་དོན་གྲུབ་ཟེར་མི་གཉིས་ཡོད་ན་མི་གཉིས་ཀ་ཨ་མ་ལ་བརྩེ་བ་ཡོད་ན། གཉིས་ཀ་ག་བ་ནས་ཡོང་གི་ཡོད་རེད། གཉིས་ཀ་ཡོང་ས་གོ། ད་དཔེར་ན་ལྡི་ལི་ནས་ཁོ་རང་གཉིས་ལྡི་ལི་ནས་ཡར་གླེ་བར་དུ་ཡོང་གི་ཡོད་པ་ཆ་བཞག་ཤག་ཨ་མ་བརྩེ་བ་ཡོད་མཁན་གོ་དཔེ་རྒྱུ་མང་པོ་ཡོད་མ་རེད། ཕྱུག་པོ་ཡང་ཡོད་མ་རེད། ཨ་མ་བརྩེ་བ་ཡོད་མཁན་གོ། ད་མིང་དངོས་སུ་མིན་ན་ཡང་ང་ཚོ་འདི་ནང་ལ་མིང་འདི་འདྲ་ཡོད་ན་ཡང་ཁ་ཤས་རྣམ་རྟོག་ཟ་གི་རེད། ལབ་གི་མེད། བྱས་ཙང་ཨ་མ་བརྩེ་བ་ཡོད་མཁན་གོ་ཁོ་རྒྱུ་མང་པོ་ཡོད་མ་རེད། ཁོ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཨ་མ་དང་མཉམ་དུ་རྦད་དེ་ཁོ་རང་སྐྱིད་པོ་བྱས་ནས་ཕ་གི་ད་འདི་ནས་ཇམ་མུ་ལ་དེ་རླངས་འཁོར་ནང་ནས་འགྲོ། ཇམ་མུ་ནས་ཚུར་ལ་རྒྱབ་ལོང་རྒྱབ་ནས་ཁོ་འདི་ནས་རླུང་འཚུབ་དང་ཐར་འཚུབ་དང་འདི་ནང་ལ་རླངས་འཁོར་ནང་ནས་ཙོག་གེ་དང་ཙོག་གེ་ཡོང་གི་རེད། ཡིན་ན་ཁོ་ཨ་མ་མཉམ་དུ་ཡོད་སོང་ཙང་ཁོ་གད་མོ་ཤོར་སྐྱིད་པོ་བྱས་རྦད་དེ་ཁོ་རང་ཆུ་ཅིག་མ་གཏོགས་འཐུང་རྒྱུ་མེད་ན་ཨ་མ་མཉམ་འཐུང་སྐྱིད་པོ་ཅིག་ཡོང་གི་རེད། ཡིན་ན་ཚོར་བ་སྐྱིད་པོ་ཡོང་མ་ག་ཙང་རླངས་འཁོར་ནང་ནས་བརྡབ་གསིག་འདི་ནི་དཀའ་ལས་ཁག་པོ་ཡོང་གི་རེད། ཡིན་ན་ཨ་མ་བརྩེ་བ་ཡོད་མཁན་གཞན་མ་ཁོ་ཨ་མ་ཤི་སོང་རེད། ཁོ་དཔེ་ཕྱུག་པོ་རེད། ད་ཁོ་གནམ་གྲུ་ནང་ནས་ཡོང་གི་རེད། ཡིན་ན་ཁོ་གནམ་གྲུ་ནང་ནས་སླེབས་པ་དང་འདི་གཉིས་ཀྱི་བར་ལ་ཁོ་སེམས་སྐྱིད་པོ་གཅིག་ཡོད་མ་རེད། ཁ་ལག་ཞིམ་པོ་ག་རེ་ན་བྲོ་བ་ཁོ་རང་ཡོད་མ་རེད། ག་རེ་བྱས་ཟེར་ན་ཁོ་སེམས་ལ་ཨ་མ་ལ་བརྩེ་བ་སོང་ཨ་མ་ཤི་བའི་སྡུག་བསྔལ་གྱིས་ཁོ་ཟ་རྒྱུ་ཞིམ་པོ་དང་འགྲོ་ས་སྐྱིད་པོ་དེ་ཚོ་ཚོར་བ་ཁོ་བརླག་འགྲོ་གི་རེད། གཞན་པ་ཁོ་བསྡད་ས་དང་ཟ་རྒྱུ་ཁོ་ཞིམ་པོ་ཡོད་མ་རེད། ད་ཨ་མ་མཉམ་དུ་ཡོད་པའི་ཚོར་བ་བདེ་སྐྱིད་ཀྱི་དབང་གིས་ཁོ་སྐྱིད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་གཅིག་གིས་གཅིག་ལ་བརྩེ་བ་ཡོད་ན་བཟའ་ཚང་ཡིན་ན་ཁང་པ་ཡག་པོ་དགོས་མ་རེད། བསྡད་ས་ཡག་པོ་དགོས་མ་རེད། སྐྱིད་པོ་ཡོད་རེད། ད་བཟའ་ཚང་ནང་ལོགས་ལ་འཁྲིག་པ་བརྒྱབ། གཅིག་གིས་གཅིག་གི་སྐྱོན་འཛུགས་བྱེད། མ་གཞི་ཁ་སང་ཁེ་ཉིན་ངས་བཤད་ཚར་ཡིན། རྗེས་མ་ཁྱོད་རང་ཚོ་བརྙན་འཕྲིན་ནང་ལྟ། ཨོ་དེ་འདྲ་བྱས་ན་རང་སྡུག་རང་གིས་ཉོས་ཟེར་དེ་རེད་ད། ཆོས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཕྱི་ལོགས་ཀྱི་ཚོར་བ་གི་བདེ་བ་དེ་གིས་ནང་ལོགས་ཀྱི་བདེ་སྐྱིད་དེ་སྤྲད་ཐུབ་ཀྱི་མི་འདུག་དེ་ཡོད་ན་མི་ཚང་ཕྱུག་པོ་དཔེ་ཆ་མང་པོ་ཡོད་མཁན་དེ་ཚོ་ཚང་མ་དཔེ་སྐྱིད་པོ་ཡོད་ས་རེད་ད་མི་འདུག་ཟེར་གྱི་འདུག་དཔེ་ཆ་མང་པོ་ཡོད་མཁན་ཁ་ཤས་གཉིད་སྨན་དེ་འདྲ་ཟ་གི་ཡོད་རེད་ཟེར་གྱི་འདུག་གཉིད་མ་ཁུག་ནས། འོ་འདི་ང་ཚོ་ད་ང་ནི་གཉིད་མ་ཁུག་དཀའ་ངལ་ཁོ་མི་འདུག་དཔེ་ཆ་མེད་ནི་ཡིན་ཟེར། དགོང་དག་ཆུ་ཚོད་9་པ་ལ་ཉལ་ནས་ཞོགས་ཀའི་ཆུ་ཚོད་7་པ་བར་གཉིད་སད་ཡ་མི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ནི། གང་ལྟར་ང་རང་ཚོ་འོ་འདི་འདྲ་ཡིན་དུས་སྒང་ལ་ད་ང་རང་ཚོ་ད་ལྟ་གོང་དུ་བཤད་པ་ནང་བཞིན་གཞན་ལ་བརྟེན་གྱི་འདུག་ཨ་མའི་བརྩེ་བ་ལ་བརྟེན་གྱི་འདུག་ལྷག་པར་དུ་ཨ་མའི་བརྩེ་བ་ཟེར་དེ་གཞན་པ་ཡང་སྒྲོམ་གྱིས་བཤད་ན། ངས་ན་ནིང་མཐོང་སོང་། བོད་ཀྱི་ས་ཆ་གཅིག་ལ་ཆར་པ་ཤུགས་ཆེན་པོ་ཞིག་བཏབ་འདུག་ཆར་པ་ཆེན་པོ། ཆར་པ་སེ་ར་དེ་འདྲ་ཆེན་པོ་དེ་འདྲ། ཨ་ནི་ཨ་མ་དེ་གིས་ཤི་ཏིག་དེ་དེ་འདྲ་ཤོག་བུའི་འོག་ལ་མནན་བསྡད་དུས་སྒང་ལ་ཆར་པ་རྒྱབ་དགོས་པ་ཧ་གོ་གི་རེད་བ། སེམས་ཅན་ཡིན་ན་དེ་འདྲ་ད་བྲོས་ཤེས་ཀྱི་རེད་ད། སོ་སོ་སྲོག་སྐྱབས་པ་བྲོས་ཤེས་ཀྱི་རེད་ད། ཁོ་འཕུར་འགྲོ་ན་གབ་བསྡད་ན་འགྲིག་གི་རེད། མ་འཕུར་བ་བྱས་ནས་ཆར་པ་རྒྱབ་དུས་སྒང་ཆར་པ་ཆེན་པོ་ཅིག་གིས་ཨ་མ་མགོ་ལ་རྒྱབ། ཨ་མ་ཁོ་ཤི་བསྡད་འདུག་དེ་བྱི་ཕྲུག་ཁོ་ཤི་མི་འདུག་ད་ག་ནང་བཞིན་གྱི་ང་ཚོ་ཡང་དཔེ་མཚོན་མང་པོ་འདུག་བ། ཨ་ནི་ཆུ་ནང་ལོགས་ལ་ཨ་ནི་ཨ་མ་ཆུ་ཁུར་འགྲོ་དུས་སྒང་ལ་སྤུ་གུ་འདི་འདྲ་ཡར་བཀྱག་བསྡད་ཀྱི་འགྲོ་དང་། ད་གང་ལྟར་ཀྱང་ཨ་མའི་སྤུ་གུ་གི་དོན་དག་ལ་ལས་ཀ་བྱེད་ཤག་ཅིག་ད་བསམ་བློ་མི་མང་ཆེ་ཟེར་གི་དང་། སྤུ་གུ་འདི་ཤི་སོང་བ་ལས་ང་རང་ཤི་སོང་ན་དྲག་ས་རེད་ཟེར་མཁན་མང་པོ་ཡོད་རེད། ད་ཨ་མ་འདི་དངོས་གནས་ཚུལ་བསམ་བློ་རེད་མ་གཏོགས་ཁ་རྒྱག་པ་འགྲོ་བ་དང་རྫུན་མ་ཅི་ག་བཤད་དགོས་མ་རེད་ད། ཡིན་ན་སྤུ་གུ་ཚོས་ཨ་མ་ཤི་སོང་བ་ལས་ང་ཤི་སོང་ན་དགའ་གི་རེད་བསམ་ཕར་བཞག་ཆོག་ཨ་མ་ཁ་ལག་ཡག་པོ་མི་སྤྲད་མཁན་བུ་ཁ་ཤས་དེ་འདྲ་ཡོད་རེད་ཟེར་གི་འདུག་ད་འདི་ཚོ་ལས་རྒྱུ་འབྲས་ཏག་ཏག་འཁོར་འོང་གི་རེད། དེ་ནང་པ་ཁོ་རང་རེད་ཟེར་ན་ངོ་ཚ་རོགས་རེད། བྱས་ཙང་ད་དེ་འདྲ་ཡིན་དུས་སྒང་ལ་ཆོས་སྒྲུབ་ཟེར་དུས་སྒང་ལ་གཙོ་བོ་དེ་ཨ་ཕ་ཨ་མ་ལ་ཡག་པོ་བྱེད། ཨ་ནི་དེའི་ལས་རིགས་ཡ་རབས་རེད་བ། དེ་ཡ་རབས་ཡོང་བ་ལ་ག་རེ་དགོས་རེད། ང་ཚོ་དང་པོ་ཁོ་རང་ཨ་ཕ་ཨ་མ་ལ་བརྟེན་འདུག་བ། ད་ཨ་ཕ་ཨ་མ་ལ་གཞན་ལ་བརྟེན་འདུག་བ། ད་ནང་བཞིན་ཡ་ཆེན་པོ་ཆགས་ན་སུ་ལ་བརྟེན་དགོས་རེད། དགེ་རྒན་ལ་བརྟེན་དགོས་རེད་བ། དེ་ནས་ཡ་ཆེན་པོ་ཆགས་ན་སུ་ལ་བརྟེན་དགོས་རེད། སྐྱེ་དམན་ལ་བརྟེན་དགོས་རེད་བ། དེ་ནས་ཡ་རྒན་གོག་ཆགས་ན་ཁོ་སྤུ་གུ་ལ་བརྟེན་དགོས་རེད་བ། ད་འདི་ད་ག་ས་རགས་རིམ་ཙམ་ཟིག་རེད་ད། ད་དཔེར་ན་ཆ་བཞག་ན་གཞིས་ཆགས་འདི་ནང་ན་ང་ཚོ་ཚང་མ་སྐྱིད་སྡུག་གཅིག་རེད་བ། མིང་གཅིག་རེད། བརྒྱ་ཤོག་12་ཡིན་ན་རེད། བརྒྱ་ཤོག་10་པ་ཡིན་ན་རེད། ད་འདི་ཚོའི་ནང་ལོགས་ལ་གཅིག་གཅིག་ལ་གཅིག་ང་དང་ཁྱོད་དང་། དེ་དཀའ་ངལ་འཕྲད་དུས་སོ་སོ་འགྲམ་ལ་ཡོང་ངེས་དེ་མ་གཏོགས་ནི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཚང་མ་གཞན་ལ་བརྟེན་བསྡད་ཡོད་སོང་ཙང་། གཞན་གྱིས་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་སོང་ཙང་གཞན་ང་ཚོ་ལ་བཀའ་དྲིན་ཆེ། དཔེར་ན་ཆ་བཞག་ན་ང་ཚོ་བསམ་སྟངས་འདྲ་དེ། ཁྱེད་རང་ཚོ་ཡག་པོ་གོ་གི་འདུག་གས། དེ་གི་བཀའ་དྲིན་རེད་བ། དེ་ང་ཚོ་བཟོ་རྒྱུ་མ་རེད་བ། ང་ཡག་པོ་རེད་ཤེས་ས། ཨོ་དེ་ངའི་དགེ་རྒན་དེའི་བཀའ་དྲིན་རེད་བ། ད་ང་འདི་ལ་སླེབས་ཡ་དེ་སུའི་བཀའ་དྲིན་རེད། ངའི་ཨ་ཕ་དང་ཨ་མ་དེ་ཚོའི་བཀའ་དྲིན་རེད་བ། ད་ག་ནང་བཞིན་གྱི་གནམ་གྲུའི་བཀའ་དྲིན་རེད་བ། ད་ ད་ག་ནང་བཞིན་གནམ་གྲུ་གཏོང་མཁན་དེ་བཀའ་དྲིན་རེད་བ། ད་ག་ནང་བཞིན་ཚོགས་ཁང་རྒྱག་མཁན་དེ་བཀའ་དྲིན་རེད་བ། ད་ག་ནང་བཞིན་གློག་འབར་མཁན་དེ་བཀའ་དྲིན་རེད་བ། དེ་ང་ཚོ་མི་དེ་འདྲའི་སྟོབས་ནག་མང་པོ་ཞིག་གི་བཀའ་དྲིན་ལ་བརྟེན་ནས་དེ་ང་ཚོ་ད་ལྟ་ཏོག་ཙམ་ཏོག་ཙམ་ཧ་གོ་གི་འདུག་བ། དེ་བསམ་སྟངས་དེ། དེ་དཔེར་ན་ཆ་བཞག་ན་དེ། ཕྱི་མཐོང་ཡ་ལ་ཕན་ཐོགས་ཀྱི་འདུག་བ། དེ་ངས་ནི་བཟོ་མི་ཤེས། ང་འདི་དགོས་ནི་དགོས་ཀྱི་འདུག་ང་གཞན་ལ་བརྟེན་འདུག་བ། དེ། འདི་ནི་ངས་མ་བཟོ། འདི་གཞན་ལ་བརྟེན་འདུག་འདི་ནི་ངས་མ་བཟོ། གཞན་ལ་བརྟེན་འདུག་འདི་ནི་ངས་མ་བཟོ། གཞན་ལ་བརྟེན་འདུག་འདི་ནི་ངས་མ་བཟོ། གཞན་ལ་བརྟེན་འདུག་ང་ཚོ་ཚང་མ་གཞན་ལ་བརྟེན་བསྡད་འདུག་དེ་གཞན་ལ་སྡུག་ཅག་ཅན་ག་རག་ཡོད་ད། དེ་ལས་གཞན་ལ་ཡག་པོ་བྱེད་ཡག་གི་ཐབས་ཤེས་དང་། གལ་སྲིད་གཞན་ལ་ཡག་པོ་བྱེད་མ་ཐུབ་ན། གཞན་ལ་ཕན་མ་ཐོགས་ན། གནོད་མི་སྐྱེལ་ཡག་གི་བསམ་བློ་བཅོས་ན། དེ་མི་ཚེ་སྐྱིད་པོ་ཅིག་སྐྱེལ་ཐུབ་ཀྱི་རེད། གཞན་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་པ་བརྗེད། གཞན་གྱི་ནོར་འཁྲུལ་དེ་ཟེར་དུས་གང་ལམ་སང་ཁོ་རང་དངོས་གནས་དྲང་གནས་བར་ཆད་མ་སོང་ན་སངས་རྒྱས་ཡག་གི་རྒྱུ་ལག་པ་རག་བཞག་པའི་བཟོ་འདྲ། ཁོས་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཟེར་བ་ཞིག་དེ་ལབ་བཞག་ན་དེ་དཔེ་ཁོ་རང་ནོར་འཁྲུལ་ཆགས་བསྡད་རེད། སྐྱོན་མེད་མཁན་མི་གཅིག་ཀ་ཡོད་མ་རེད། སྐྱོན་མེད་ཚར་བའི་གཞུག་ལ་སངས་རྒྱས་ཚར་རེད། དེ་འདྲ་བསྡད་ཀྱི་མ་རེད་འཁོར་བ་ནང་ལ། ཡང་ན་བླ་མ་དང་སྤྲུལ་སྐུའི་རྣམ་པ་ཅིག་ནས་ཤོད་ཡོང་གི་རེད། བྱས་ཙང་ལྷག་པར་དུ་གཞན་གྱི་སྐྱོན་ཆེ་དྲགས་ལབ་རྒྱུ་ཡོད་མ་རེད། གཞན་གྱི་སྐྱོན་ལབ་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། སོ་སོ་སྡིག་པ་བས་བསགས་ཀྱི་རེད། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཟེར་དེ་ག་བ་ཡོད་མེད་ཧ་གོ་ཡ་གཅིག་ཀ་ཡོད་མ་རེད། ང་ཚོ་ཁྱེད་རང་ཚོ་སྒྲོམ་ཅིག་ཡོད་རེད། རྒྱལ་མཆོག་ག་རེ། སྐལ་བཟང་རྒྱ་མཚོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་ནང་འདུག་བ། རྒྱལ་བ་ཚངས་དབྱངས་རྒྱ་མཚོ་ལྷ་ས་ནས་མར་ཕེབས་བྱས་ནས། ཨ་ནི་མི་གའི་དུ་བ་ཅིག་ལ་བསྡད་ཡོད་དུས་སྒང་ལ། དེ་ཅིག་ཡོང་རེད་ཟེར་གི་འདུག་བ། ཤ་བ་ཅིག་ཤ་བ་ཟེར་ན་ཧ་གོ་གི་རེད་བ། ཤ་བ་ཅིག་ཡོང་ཁོང་རུ་ལ་སྐོར་ར་མང་པོ་བརྒྱབ། དེ་འདྲས་བྱེད་དུས་སྒང་ལ། ཨ་ནི་ད་ངས་ཆ་ཚང་བཤད་མ་དགོས་པ་ཅིག་དོན་དག་རྡོག་རྡོག་བཤད་ན། ཤ་བ་གོ་ག་རེ་གི་སྐྱེ་བ་རེད་ཟེར་ན། ཁོ་རང་གི་ཨ་ཅག་ཆེ་ཡ་དེ་གི་སྐྱེ་བ་རེད་གསུངས་འདུག་བ། ག་རེ་བྱས་ཟེར་ན། ཨ་ཅག་ཆེ་ཡ་དེ་གི་ཆུང་ཆུང་སྐབས་ལ་ཨ་ནི་རྒྱལ་མཆོག་ཚངས་རྒྱ་མཚོ་དེ་ཚུབ་ཏུ་འགྲོ་བྱས་ཡོད་ས་རེད་བ། ཨ་ནི་ཁོ་ཁྱོད་ཤ་བ་འགྲོ་འདུག་ཟེར་བཙབ་གི་ཡོད་ས་རེད་བ། དེ་གི་མནར་མེད་ཀྱི་དེ་ཤ་བ་གི་སྐྱེ་བ་ལེན་པ་རེད། ཡིན་ན་རྗེས་ནས་ནི་རྒྱལ་བ་རིན་པོ་ཆེ་ཡིན་པ་དེ་ངོས་འཛིན་བྱེད་དུས་སྒང་ལ་བཤགས་པ་ཕུལ་ཡོད་རེད། ཨ་ནི་ད་དཔེ་བསགས་ཤག་བཤགས་པ་ཕུལ་བ་ལ་དེ་ནི་ཁོང་དང་འཕྲད་པ་རེད། དེ་ཞག་མ་བདུན་གྱི་དེ་ཤི་ནས་དེ་ནི་ཁོང་གི་རུས་ཁོག་ཏུ་མཉམ་ཚ་ཚ་སོ་དེ་འདྲས་བྱས་པའི་ལོ་རྒྱུས་འདུག་བ། ང་ཚོ་ནི་རྒྱལ་བ་རིན་པོ་ཆེ་སྤུན་ཀྱག་བྱས་ན་བསོད་ནམས་ཆེན་པོ་ཞིག་ཡིན་གྱི་རེད་བ། དེ་འདྲའི་གི་མི་ལ་ཁ་དེ་འདྲའི་བཏང་ན་སྡིག་པ་དེ་འདྲའི་བསགས་ཀྱི་ཡོད་ར། མི་ལ་ཁ་བཏང་ནི་རང་ལ་རག་ག་གཅིག་ཡང་ཡོད་མ་རེད། དེ་ཕལ་ཆེར་ངས་ཁ་སང་བཤད་ཚར་བ་ཅིག་རོ་ཞིག་རེད། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་ཨ་ནི་གཙོ་བོ་དེ་ང་ཚོ་ཚང་མ་གཞན་ལ་བརྟེན་བསྡད་ཡོད་རེད། དཔེར་ན་ཆ་བཞག་ན་འདིའི་ནང་ལོགས་ལ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཚོང་ཁང་ཡིན་ན་རེད། ཐབ་ཚང་ག་འདྲའི་འདྲ་ཞིག་ཡིན་པ་ཡིན་ན་ང་ཚོ་གཞན་ལ་བརྟེན་བསྡད་ཡོད་སོང་ཙང་། ཨ་ནི་ང་ཚོ་ག་དུས་ཡིན་ན་གཞན་ཕན་གྱི་བློ་སྦྱང་དགོས་ཀྱི་རེད། གཞན་ཕན་གྱི་བློ་སྦྱང་ན་ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ན། ད་ང་ཚོས་སྦྱང་ཡ་དེ་ཞེ་པོ་སྦྱང་དགོས་རེད་ད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཟེར། དངོས་གནས་ཆོ་ག་ནང་ལ་ཨ་ཙི་སྐད་སྙན་པ་ཅིག་ཡོད་རེད་བསམ་བཏང་ད་ཡ་མར་སླེབས་ཚར་ར། དེ་ཆ་ཡོད་མ་རེད་ཨ། ཁ་ན་མ་ཤ་མི་འདུག་ཨ་ཟེར་རེད། ཕལ་ཆེར་སེམས་ཅན་ཐམས་ཅད་ཁོ་དེ་དེ་རེད། དེ་ནི་ཡ་ད་དེ་ཡང་ཨོ་དེ་དེ་ལས་ཨོ་ཁྱོད་ཁ་ལག་བཟོ་སྟངས་དེ་འདྲ་རེད། ད་དེ་འདྲ་ཞིག་བཟོས་ནས་ང་ག་རེ་བྱེད་བར་ཟེར། ལམ་སང་ཁོ་ར་འཁྲུག་པ་རྒྱག་ས་གོ་སྐྱེ་དམན་ཡང་ན་ཁྱོ་ག་ཡང་ན་ཨ་ཕ་ཡང་ན་ཨ་མ་གོ། དེ་སེམས་ཅན་ཐམས་ཅད་ཀྱི་གོང་ལ་ཁོ་ཚོ་ཚུད་ཀྱི་ཡོད་མ་རེད། དེ་དེ་འདྲའི་མེད་ན་སོ་སོས་བཟོས་བཞག་ན་འགྲིག་གི་ར། དེ་ཡིན་གཅིག་མིན་གཉིས་མི་གཞན་པ་གིས་བཟོ་དགོས་ཁྲེལ་ན་གི་བསྐུལ་བཞག་ཡོད་མ་རེད་བ། སོ་སོས་བཟོས་བཞག་ན་སོ་སོས་བཟོ་ཡག་དབང་ཆ་ནི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ག་དུས་ཡིན་ན་ང་རང་ཚོས་བསམ་བློ་ཡག་པོ་ཅིག་བཏང་། ང་ཚོས་སྐྱིད་པོ་ཅིག་སྒང་ནས་མི་ཚེ་སྐྱེལ་དགོས་རེད། མི་ཚེ་ཐུང་ཐུང་རེད། ངས་ད་ལྟ་ལབ་ཡིན་པ། ལོ་100ཐམ་པའི་གཞུག་གུ་ལ་ང་ཚོ་གཅིག་ཀ་ཡོད་མ་རེད། ཤི་ཚར་རེད། དེ་ང་ཚོ་བསམ་བཏང་ཐུབ་ཀྱི་རེད། ཡིན་ན་ཡང་ལོ་50ཐམ་པའི་རྗེས་ལ་ཡོད་རེད་ཟེར་ན་ཁ་ཤས་ཡོད་རེད་བསམ་གྱི་ཡོད་འགྲོ། ང་ད་ཡོད་མེད་བརྒྱ་ཆ་100མེད། ལོ་50ཤི་ཚར་རེད། ད་ག་ནང་བཞིན་གྱི་ད་ལོ་30ཐམ་པའི་རྗེས་ལ་ཡོད་རེད་ཟེར་ལབ་ད། ཕལ་ཆེར་ཡོད་རེད་ཟེར་མཁན་ཡོད་རེད། ད་ལོ་10ཐམ་པའི་རྗེས་ལ་ཡོད་རེད་ཟེར་ནས་ཡོད་ད། ཡོད་རེད་ཟེར་གྱི་རེད། ཡོད་རེད་ཟེར་ཡག་གི་རྒྱུ་རྐྱེན་ག་རེ་ཡོད་དེ། འདི་ལ་ང་ཁ་སང་ཧང་སངས་སོང་། སྔོན་མ་ལ་དྭགས་ཕྱི་ལོགས་རྒྱུག་པ་དང་ཧ་ད་གོ་སོང་ངས། མི་ཤི་ཡོད་རེད། མི་ཤི་མེད་རེད། ག་ཚོད་ཤི་རེད། མང་པོ་ཤི་རེད་བ། སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ངས་ཕྱི་ལོགས་རྒྱུག་ཟེར་དུས་སྒང་ལ་ཨ་འདྲ་འདྲ་བོ་ཞིག་བསམ་སྟངས་ཡིན་པ། ཆུ་འདྲ་བོ་ཅིག་ཤོར་འགྲོ་བ་འདྲ་བོ་དང་ད་ཡོད་རེད་བ་ད། དེ་ཁ་སང་ང་འདི་ནས་མར་ལྟ་ག་འགྲོ་དུས་སྒང་ལ། ཆུ་ཁོ་རང་མི་འདུག་བ་ས་ཆ་ལ། ད་ག་རེ་བྱེད་དུས་སྒང་ལ་གནམ་ནང་ནས་མར་སྤྲིན་གས་ནས་ཆུ་ཟག་ཡོང་རེད་ཟེར་བ་རེད། ད་དེ་མི་གཅིག་གིས་བཤད་ན་ཡིད་ཆེས་ཀྱི་རེད་པས་ད། དྲང་པོ་བཤད་ན་ང་ནི་ཡིད་འགྲོ་ཞིག་མ་ཆེས་པ་འདྲ་ཆགས་སོང་། ད་ཡིན་ན་དངོས་སུ་བྱུང་བཞག་རོགས་ལས་ཡ་མི་འདུག་བ། དེ་སང་ཉིན་གནངས་ཉིན་ཡང་སྤྲིན་པ་ཅིག་གས་ནས་ང་ཚོ་སྒང་ལ་ཟག་སོང་ན། ཟག་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད་བ། ང་རང་ཚོ་ཡ་རབས་བྱེད་ཀྱི་ཡོད་བས། ང་རང་ཚོ་སྤྱོད་བཟང་བྱེད་ཀྱི་ཡོད་བས། ང་རང་ཚོ་མི་ལ་རོགས་པ་བྱེད་ཀྱི་ཡོད་ཡོད་ན་དེ་ཟག་གི་མ་རེད། ཡིན་ན་མེད་བ། སྐྱོན་བརྗོད་ཅིག་མིང་འདོགས་ཅིག་ཨ་ནི་ལྷག་པར་དུ་ང་རང་ཚོ་གཅིག་གིས་གཅིག་ལ་མཐུན་སྒྲིལ་བྱེད་ཀྱི་ཡོད་བས། ཁྱིམ་མཚེས་ལ་དཀའ་ངལ་བྱུང་ན་ལྟ་གི་ཡོད་བས། མི་ཚང་སྐྱོ་བོ་དེ་ཚོ་ལ་རོགས་པ་བྱེད་ཀྱི་ཡོད་བས། དཔེར་ན་ཆ་བཞག་ན་རོགས་པ་བྱས་དཔེ་སྟབས་བདེ་བོ་རེད་ད། ཚེས་པ་10་ལ་སྒོར་མོ་10་10། དཔེར་ན་ང་ཚོ་རྒྱ་གར་ལུང་པ་ལ་ཡོད་མི་བོད་པ་དེ་ཚོ་གི་ཟླ་བ་གཅིག་གི་ནང་ལ་སྒོར་མོ་10་ཡར་ཕྱི་པ་ལ་སྤྲད་བཞག་ཡིན་ན། བོད་པ་ཁྲི་གཅིག་ཡོད་རེད་ཟེར་ར་སྒོར་མོ་ཁྲི་གཅིག་སླེབས་ཚར་རེད་ད། དེ་མི་ཚང་སྐྱོ་བོ་ཅིག་ལ་སྤྲད་བཞག་ད་ག་འདྲ་ཕན་ཐོགས་ཀྱི་རེད། མི་གཅིག་གི་འབག་ཁུག་ནང་ནས་སྒོར་མོ་10་ཐམ་པ་ཐོན་ཡོང་ན་གང་ཅིག་མི་འདུག་བ། སྤྱི་པའི་ནུས་པ་ཟེར་དེ་འདི་འདྲ་ཞིག་རེད་བ་དེ། མི་མང་ལག་པ་གསེར་ཡིན་ཟེར་གི་འདུག་བ། ད་ནང་བཞིན་ང་ཚོ་གཅིག་ལས་ཀ་ཅིག་བྱེད་དགོས་ན་མི་མང་པོ་མཉམ་དུ་བྱས་བཞག་ན་ལབ་སྟབས་བདེ་བོ་ར། མི་གཅིག་གིས་བྱེད་དགོས་ན་དཔེ་དཀའ་ལས་ཁག་པོ་ར། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ནི་ང་ཚོ་སང་ཉིན་མ་ཤི་གི་ངེས་པ་ཅི་ལ་ཡོད་མ་རེད། དེ་ཤི་ཚར་བའི་གཞུག་གུ་ལ་འཁྱེར་འགྲོ་ཡ་དེ་ག་རེ་ཟེར་དུས་སྒང་ཆོས་ཟེར་ཡ་དེ་རེད། ད་ཆོས་ཟེར་དེ་ངས་ག་འདྲ་བྱེད་དགོས་ཟེར་ན་ལས་ཡ་རབས། ངག་ཡ་རབས། སེམས་པ་ཡ་རབས། ད་སེམས་པ་ཡ་རབས་བྱེད་ཀྱི་རྒྱུ་གཙོ་བོ་ག་རེ་ཟེར་དུས་སྒང་ལ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ནུས་ན། སངས་རྒྱས་ཉིད་དུ་མི་འགྲུབ་ཀྱང་། འཁོར་བ་ནམ་ཡང་བདེ་བ་མེད་ཟེར་བ་ན། དང་པོ་དང་པོ་དེ་ལ་མ་གཞི་སང་ཉིན་སེམས་བསྐྱེད་སྐབས་ལ་ཡོང་དགོས་རེད། དང་པོ་དང་པོ་དེ་ལ། རང་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་སྡུག་བསྔལ་མི་འདོད་པ་རེད་ཨ་བསམ་པའི་བསམ་བློ་ཅིག་འཁོར་ཐུབ་རྒྱུ་དེ། ཁྱོད་ལ་སྡུག་ཅག་དགོས་ཀྱི་མེད་ན་ཁོ་ལ་དགོས་ཀྱི་མ་རེད། གཅིག་པ་རེད་བ་དེ། ཨ་ནི་ལྷག་པར་དུ་ག་རེ་ཟེར་ན་ང་ཚོ་ཡིན་ན་གཅིག་གིས་གཅིག་ལ་གཡོག་པོ་དགོས་ཡ་འདུག་བ། གཡོག་པོ་ག་རེ་བྱས་ནས་དགོས་ཀྱི་ཡོད། གཡོག་པོ་དགོས་ཡ་དེ་ཚོ་ཡག་པོ་རྩ་བ་ནས་མ་རེད། ཨ་ནི། ད་ང་ཚོ་དེ་འདྲ་བྱེད་ཀྱི་ཡོད་ཀྱི་མ་རེད་མ་གཏོགས་ཅིག་མི་ལ་ཐུབ་ཚོད་བཏང་ཡ་འདྲ་བོ་དང་། མི་ལ་དབང་ཡོད་བཤད་ཡ་འདྲ་བོ་དང་། དེ་ཚོ་ཡག་པོ་རྩ་བ་ནས་ཆགས་ཀྱི་ཡོད་མ། ག་རེ་ཟེར་ན་མ་རབས་རེད་བ། ད་གང་ལྟར་མ་རབས་བྱས་ན་ག་བ་འགྲོ་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་མ་གཏོགས་འགྲོ་ས་ཡོད་མ་རེད། སྐྱེ་བ་རྗེས་མ་དེ་ལ། ཡ་རབས་བྱས་ན་ག་བ་རེད། ད་ལྷ་མི་ལྷ་མ་ཡིན། ད་དེ་ལས་དངོས་གནས་སེམས་པ་བཟང་པོ་བྱས་ནས་དཔེ་མི་སྲིད་ཡག་པོ་བྱས་ན་ཨ་ནི་སོ་སོ་དངོས་གནས་དྲང་གནས་ཡག་པོ་ཆགས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་མདོར་བསྡུས་ན་ང་ཚོ་ད་ལམ་བསྒྲུབ་པར་བྱ་ཟེར་གི་ལམ་སྒྲུབ་སྟངས་དེ་ལ་དང་པོ་དེ་ལ་ང་ཚོ་ག་རེ་གཞན་ཕན་གྱི་བསམ་བློ་ཅིག་སྦྱངས། ད་གཞན་ཕན་གྱི་བསམ་བློ་དེ་དང་པོ་ཁོ་ལ་ཆུང་ས་ནས་སོ་སོའི་བཟའ་ཚང་ནང་ལོགས་ནས་ཕར་བསམ་བློ་བཏང་ནས་བཏང་ནས་འགྲོ་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་དེ་ནས་ཁོ་རང་ཡུལ་ཁམས་དེ་འདྲའི་གི་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ལམ་བསྒྲུབ་པར་བྱ་ཟེར་གི་ལམ་དེ་ལས་དགེ་བ་བྱེད། ངག་དགེ་བ་བྱེད། སེམས་པ་དགེ་བ་བྱེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་སོང་ཙང་མ་ལབ་ན་འགྲིག་གི་མི་འདུག་ང་ཚོས་ཨ་ནི་ག་རེ་ཟེར་ན། ངག་ཡ་རབས་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་འདུག་ཁ་སང་ངས་འདི་བཙུགས་འདི་ལབ་ཡིན། དེ་རིང་གཅིག་ལབ་གི། ད་དེ་རིང་རྒྱལ་སྲས་ལག་ལེན་གྱི་དཔེ་ཆ་ཁོ་ཁུལ་དུ་བ། རྩུབ་མོའི་ཚིག་གིས་གཞན་སེམས་དཀྲུགས་གྱུར་ཀྱང་། རྒྱལ་བའི་སྲས་ཀྱི་སྤྱོད་པ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་བླངས་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་གཅིག་གཞན་གྱི་སྐྱོན་ཡོད་ན་ཡང་ཁོང་ཁྲོ་ཟ་ནས་གཞན་གྱི་སྐྱོན་མ་བརྗོད། ཨ་ནི་ཚིག་རྩུབ་པོ་དེ་ཚོ་གཞན་ལ་མ་སྨྲ། ང་ཚོ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་གྱི་དུས་འཁོར་དབང་ཆེན་ཞུས་ཚར་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རེད། ཨ་ནི་ང་ཚོ་གི་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་གི་ཡིན་ཟེར་གོ་རེད། ཚོགས་ལམ་ལ་ཞུགས་ཀྱི་ཡིན་ཟེར་གོ་རེད། ཡིན་ཞུགས་ཀྱི་ཡིན་ན། ཨ་ནི་ང་ཚོ་ཚིག་རྩུབ་ན་གཞན་གྱི་སེམས་ལ་འཁྲུག་འགྲོ་གི་རེད། སྡིག་པ་ཟེར་དེ་ག་རེ། གཞན་ལ་གནོད་ན་སྡིག་པ། གཞན་ལ་ཕན་ན་དགེ་བ། སྡིག་པ་དང་དགེ་བ་ཟེར་དེ་འདི་འདྲ་རེད་ད། ཕན་པ་བྱས་ན་ག་རེ་ཡོང་གི་རེད། བདེ་བ་ཡོང་གི་རེད། གནོད་པ་བྱས་ན་ག་རེ་ཡོང་གི་རེད། སྡུག་བསྔལ་ཡོང་གི་རེད། ཕན་པའི་འབྲས་བུ་བདེ་བ་དང་། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བྱས་ཙང་སེམས་འདུལ་དགོས་ན་ཨོ་འདི་འདྲས་དང་། ཨ་ནི་གཞན་ལ་ཚིག་རྩུབ་པོ་དེ་ཚོ་རྩ་བ་ནས་བཤད་ཀྱི་ཡོད་མ་རེད། ཨོ་དེ་འདྲས་ཅིག་ཡིན། དེ་ནི་ད་ལམ་ཟེར་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མང་པོ་ཡོད་རེད། གང་ལྟར་ཀྱང་ད་དང་པོ་ང་ཚོ་ག་རེ་བྱེད་དགོས་ཟེར་ན། ལམ་སྐྱེ་བ་ལ་དང་པོ་བ་ནི་འཁོར་བ་འདིའི་ནང་ལ་གང་དངོས་གནས་དྲང་གནས་སྡུག་བསྔལ་ཅིག་མ་གཏོགས་ཡོད་མ་རེད། མི་ལ་སྐྱེས་ན་སྡུག་བསྔལ་ཡོད་རེད། ལྷ་ལ་སྐྱེས་ན་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ལ་སྐྱེས་ན་ཡོད། བྱས་ཙང་དེ་འདི་སྒང་ལ་ད་འཁོར་བ་འདིའི་ནང་ལ་སྡུག་བསྔལ་ཅིག་མ་གཏོགས་མི་འདུག་མི་འདུག་དེ་ཡིན་ན་ཡང་ཨ་ནི་ག་རེ་ཟེར་ན། ཡང་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་ལ་འཁོར་བ་འདིའི་ནང་ལ་ཁེ་བཟང་ཅིག་ལེན་ཡ་ཡོད་རེད། ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་གཞན་ལ་རོགས་པ་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། ང་ཚོ་ད་ལྟ། རེད་བ། ང་ཚོ་གཞན་ལ་རོགས་པ་བྱེད་གོ་སྐབས་འདུག་བ། ང་ཚོ་གཞན་ལ་རོགས་པ་བྱེད་ང་ཚོ་ལ་ནུས་པ་འདུག་བ། ང་ཚོ་གཞན་ཕན་སྒྲུབ་ཡ་ང་ཚོ་ལ་བློ་སྟོབས་འདུག་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ནི་ང་རང་ཚོ་དེ་རིང་ནས་བཟུང་སྟེ་གང་ཐུབ་ཅི་ཐུབ་ཀྱིས་མི་ལ་རོགས་པ་བྱེད་ཀྱི་ཡིན། མི་ལ་ཕན་ཐོགས་བྱེད་ཀྱི་ཡིན། མི་ལ་འཁྲུག་པ་རྒྱག་གི་མིན། ནང་མི་ཡིན་ན་མཐུན་པོ་བྱས་ནས་བསྡད་ཀྱི་ཡིན། ཨ་ཕ་ཨ་མ་དེ་ཚོ་སྐྱིད་པོ་བྱས་ནས་བཞག་གི་ཡིན། གཅིག་གིས་གཅིག་ལ་བསམ་ཤེས་བྱེད་ཀྱི་ཡིན། གཅིག་གིས་གཅིག་ལ་བཟོད་སྒོམ་བྱེད་ཀྱི་ཡིན། ཨོ་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་དེ་མི་ཚེ་སྐྱིད་པོ་ཡོང་གི་རེད། མི་ཚེ་དོན་དང་ལྡན་པ་ཡོང་གི་རེད། ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་རེད། ཕྱི་མ་ཡང་སྐྱིད་པོ་ཡོང་གི་རེད། ཨོ་ཡང་འདུག་སེ་ཡིན། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་འགག་པ་སྐྱེ་མེད་པ་ཁྱབ་པ་མེད་པ་རྟག་མིན་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཅིག་སྤྲོས་པ་ཉེར་ཞི་ཞི་སྟོན་པ་རྫོགས་པའི་སངས་རྒྱས་མ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཤེས་བྱའི་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ།